འོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་གོང་ལ་ད་ནང་བསྟན་ལ་འཇུག་པའི་གི་རྨང་གཞི་གི་ཤེས་བྱ་ཟེར་གི་ད་མིང་ཐོག་ནས་ངས་མར་ཞུ་གི་ཡོད་རེད། རྨང་གཞི་གི་ཤེས་བྱ་ཟེར་དུས་རྒྱུན་ལྡན་གྱི་ཚང་མས་ཀྱི་ཤེས་དགོས་པ། རྨང་གཞི་ཡིན་པ། རྨང་གཞི་དེ་ལ་དེ་ནི་ཐ་སྙད་གཞན་དག་ལ་རྒྱུན་ཤེས་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་རྒྱུན་ལྡན་གྱི་ཤེས་བྱ། ད་ང་ཚོ་འབྲོག་པ་འདྲ་བོ་ཅིག་ཡིན་ན་དེ་ནི་དབྱར་ཚལ་དགུན་ཚལ་སྟོན་ཚལ། འོ་དེ་འདྲ་ཚལ་སྤོ་ཡ་རེད། ད་དེ་ནི་ཟོག་ལ་ཡ་ཅིག་གཡོག་བྱེད་རྒྱུག་ཡ་འདྲ་བོ་དེ་ད་རྒྱུན་ལྡན་གྱི་ཤེས་བྱ་ཅིག་རེད་བ་ཀོ། ནམ་དུས་ལ་བསྟུན་པའི་ཐོག་ནས་སྐྱིད་པོ་བྱེད་ཡ་དང་དེ་རེད། ཞིང་པ་ཅིག་ཡིན་ན། དེ་ནས་དབྱར་དགུན་སྟོན་དཔྱིད་དང་འབྲེལ་བའི་ཐོག་ནས་ཞིང་ལས་བྱེད་སྟངས་རེད་བ། འོ་རྨོ་རྨོ་ཡ་རེད། དེ་ནས་ཡུར་མ་གཡུག་ཡ་རེད། སྔོ་འཐོག་ཡ་རེད། ལུད་འདེབས་ཡ་རེད། ད་དེ་ཚོ་ཚང་མ་རྒྱུན་ལྡན་གྱི་ཤེས་བྱ་ཅིག་རེད་བ། ད་ང་ཚོ་ཡིན་ན་ཞོགས་པས་ཡར་ལངས་ནས་དགོང་མོ་མར་མ་ཉལ་གྱི་བར་དུ་དེ་ནས་ཡར་ལངས་ཁྲུས་རྒྱབ་ཡ་རེད། ཟ་མ་ཟ་ཡ་རེད། ད་དེ་ཚོ་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད་བ། དེ་ལ་རྒྱུན་ཤེས་ཡང་ཟེར་གྱི་འདུག་བ། ད་ལྟ་ངས་ཞུ་ཡ་དེ་རྨང་གཞི་གི་ཤེས་བྱ་དེ་ཡང་རྒྱུན་ཤེས་དང་གཅིག་པ་ཆགས་བསྡད་ཡོད་རེད། རྒྱུན་ལྡན་གྱི་ཤེས་བྱ། སྤྱིར་བཏང་གི་ཤེས་བྱ། ཐུན་མོང་གི་ཤེས་བྱ་ཚང་མ་ངེས་པར་དུ་ཤེས་དགོས་པ་དེ། རྨང་གཞི་གི་ཤེས་བྱ། ད་དེ་འདྲ་ཞིག་མ་ཤེས་པ་ལ། དེ་ནི་ནང་པ་གི་ཚད་མཐོན་པོ་ཞེ་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་ཡར་འགྲོ་བསྡད་ཀྱི་ཡོད་ཟེར་ན། དེ་ནི་མགོ་རྟིང་ཏག་ཏག་ལོག་བསྡད་པའི་ལས་ཀ་ཅིག་ཆགས་འདུག་གི་ཡོད་རེད་བ། ང་ཚོ་མང་ཆེ་ཅིག་མགོ་རྟིང་ཏག་ཏག་ལོག་བསྡད་ཀྱི་ཡོད་རེད། ལས་ཀ་མང་ཆེ་ཅིག་རྨང་གཞི་གང་ཡང་མེད་པ་ལ་དེ་ནི་ཚད་མཐོན་པོ་རྐྱང་རྐྱང་བཤད་ནས། དཔེ་ཆ་བཞག་ན་ང་ཚོ་ནང་བསྟན་གྱི་དུས་རིམ་དང་པོ་གི་དགོངས་པ་དང་འབྲེལ་ན། དེ་ནི་ང་ཚོ་རབ་ཏུ་བྱུང་བ་དེ་རུ་བྱེད་ཡ་དེ་རེད་བ། གྲྭ་བ་ཨ་ནེ་བྱེད་ཡ་དེ་རེད། ད་ལྟའི་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་ནང་བསྟན་ཁོ་རང་འགྲོ་སྟངས་བྱས་ན། ངས་ནི་ངེས་འབྱུང་སྐྱེས་ནས་འཁོར་བ་ལ་སྐྱོ་བ་སྐྱེས་ཤིང་ཞེན་ཁ་ལོག་ནས། ད་ང་ཡང་ཆོས་པ་བྱེད་འགྲོ་གི་ཡིན། འཇིག་རྟེན་ལ་ཆོ་མི་འདུག་ཟེར་བློ་ཅིག་སྐྱེ་དགོས་རེད་བ། ད་ང་ཚོ་དེ་ཡོད་མ་རེད་བ། ངོ་མ་ཡིན་ན་གྲྭ་གྲལ་རྒྱབ་བཙུན་གྲལ་རྒྱབ་འགྲོ་ཡ་རེད། དེ་ནས་ཕ་མས་སྐྱིད་པོ་ཡོང་གི་རེད། ད་འདི་དཀའ་ལས་བྱུང་གི་རེད་ཟེར་ནས་ཡར་སྐྱེལ་སོང་དུས། ལས་ལུགས་ལས་དང་མགོ་རྟིང་ལོག་འགྲོ་གི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཞིག་གནང་བསྡད་ཀྱི་རེད། སེམས་བསྐྱེད་གནང་གི་ཡོད་རེད། སེམས་བསྐྱེད་གནང་གི་ཡོད་རེད། ད་ད་ལྟ་ཐེག་ཆེན་གྱི་དགོངས་པ་དེ་འདྲ་ནས། དེ་ནས་སེམས་བསྐྱེད་མང་པོ་གནང་གི་ཡོད་རེད་དེ། སེམས་བསྐྱེད་གནང་ནས་སེམས་ཅན་ལ་གནོད་པ་སྤངས་ནས། གཞན་ཕན་ལྷག་བསམ་གྱི་བློ་ཅིག་སྔོན་དུ་འགྲོ་ནས། ད་ངས་གནོད་པ་སྤངས་ཐུབ་མ་ཚད་ཕན་ཐོགས་པའི་ངས་ལས་ཀ་བྱེད་ཐུབ་ས་རེད། དེ་རྒྱུན་འཁྱོངས་ཡོང་ས་རེད་བསམ་པའི་ཅིག་རྨང་གཞི་གི་ཐོག་ནས། དེ་ནས་སེམས་བསྐྱེད་ཀྱི་སྡོམ་པ་དེ་ཚོ་ཞུ། སྡོམ་པ་དེ་ཚོ་ནང་བཞིན་གྱི་གཞན་ཕན་གྱི་བྱ་བ་སྒྲུབ་དགོས་རེད་བ། ད་དེ་འདྲའི་ཁྱོན་ནས་མེད་པ་དེ་སེམས་བསྐྱེད་བཞག་ན་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་ལབ་ནས། དེ་ཁོ་ནུས་ཚོད་དང་མ་འཚམ་པ་རྐྱང་རྐྱང་གནང་བཞག་གི་ཡོད་རེད་བ། དེ་མགོ་རྟིང་ལོག་འགྲོ་གི་འདུག་བ། གསང་སྔགས་སྐབས་སུ་ཡིན་ན་དེ་ག་རང་རེད། དེ་ནས་དབང་དེ་ཅིག་གནང་བཞག་དུས་རྨང་གཞི་ག་ཚད་མེད་པར་ཚང་མ་ལ་དབང་ཞིག་བསྐུར་བཞག་དུས། ཁྱོན་ནས་དབང་བསྐུར་གྱི་བྱེད་སྒོ་རྐྱང་རྐྱང་པར་བཞག་གི་རེད་བ། དེ་དངོས་གནས་བྱས་ན་དབང་བསྐུར་བ་ལ་ཡང་རྨང་གཞི་དེ་ཞེ་པོ་ཅིག་དགོས་བསྡད་ཀྱི་རེད་བ། ད་ཉན་ཐོས་ཀྱི་ངེས་འབྱུང་། དེ་ནས་ཐེག་ཆེན་གྱི་བྱང་སེམས་དེ་ཚོ་ཡོད་པའི་རྨང་གཞི་གི་ཐོག་ལ། དེ་ནས་གསང་སྔགས་ཀྱི་སྣོད་དུ་རུང་བ་ཅིག་ཟེར་དུས་ཡོད་རེད་བ། ཅིག་ཁོ་མི་དེ་ལ་ཅིག་གསང་སྔགས་ཀྱི་དབང་ཅིག་གནང་གི་ཡིན་ན་ཁོས་ཉམས་ལེན་བྱེད་ཐུབ་ས་རེད་བསམ་པ། འོ་དེ་འདྲས་ཀྱི་རྨང་གཞི་ཡོད་པ་ཅིག་གནང་དགོས་རེད་བ། ད་ང་ཚོ་དེ་དབང་དེ་དཔེ་ཚོང་ཟོག་ཆགས་ནས་དཔེ་དེ་མགོ་རྟིང་ཏག་ཏག་ལོག་ནས་འགྲོ་བསྡད་ཀྱི་རེད་བ། དེ་དབང་བསྐུར་ས་གཅིག་གཉིས་བྱས་ནས་དབང་ཆེན་པོ་དེ་འདྲ་གནང་བཞག་གི་འདུག་བ། ད་དཔེ་རྨང་གཞི་ག་གེ་མེད་པ་དེ་འདྲས་ལ་དཔེ་དེ་སྙིང་ཐིག་ཡ་བཞི་དེ་ཚོ་གནང་ནས་འབྲོག་པ་སྤོ་རྨོ་དེ་འདྲས་ལ་ཁ་སྐད་ཅིག་ཤེས་ཀྱི་ཡོད་མ་རེད། དེ་པེ་ཤག་དེ་ཡར་རུག་ཡག་ཅིག་རེད། ད་དེ་ལ་ཐོག་ཅིག་གནང་ཡོད་མ་རེད་ཟེར་ལབ། པེ་ཤག་མང་ཐག་ཆོད་ཅིག་ཁྱེར་འགྲོ་གི་འདུག་བ། དེ་ཚོ་དཔེ་ཆོས་དེ་ཚོང་ཟོག་ཆགས། མགོ་སྐོར་བཏང་ཡག་ལག་ཆ་ཆགས། ད་ལག་རྩིས་རྩེ་འགྲོ་གི་ཡོད་རེད་བ། དེ་ཁོ་ཚད་གཞི་ཁྱོན་ནས་མེད་པ་རེད། གསང་སྔགས་ཟེར་དུས་ཁོ་སྣོད་ལྡན་གྱི་སྐྱེས་བུར་མ་གཏོགས་ཡོད་ཚད་ལ་དེ་དབང་གནང་ཆོག་གི་ཡོད་མ་རེད། སྒྲ་སྒྱུར་མར་པ་ལོ་ཙཱ་ཁོང་རྣམ་པའི་སྐབས་སུ་ནི་དབང་གནང་དུས་དེ་ནི་དགོང་མོ་གནང་གི་འདུག་བ། སྒོ་དེ་ཚོ་མར་རྒྱབ་སུ་གཅིག་གིས་མ་རྫོགས་པ་བྱས་ནས་དེ་ནི་དབང་དེ་ཚོ་གནང་། ཞོགས་པ་དེ་ནི་དབང་ཆོ་ག་དེ་ཚོ་དཔེ་མཇུག་རྫོགས་པ་བྱས་ནས་སུ་གཅིག་གིས་དེ་དབང་གནང་གི་ཡོད་མེད་ཧ་གོ་གི་ཡོད་མ་རེད་བ། ད་ཨ་ཁུ་བློ་གྲོས་ཟེར་ད་འགའ་ཡོང་ནས་ཡོང་གི་འདུག་བསམ་བསམ་མ་གཏོགས་དཔེ་གསང་བ་བྱས་ནས། བོད་ལ་དེ་འདྲས་རེད་བ། གསང་སྔགས་དེ་གསང་ནས་ཉམས་ལེན་བྱེད་ཡ་རེད་བ། གསང་སྔགས་གསང་ཟེར་དེ། ང་ཚོ་དེ་ཁྲོམ་བསྒྲགས་བྱས་ནས་ད་དུས་ཕྱིས་སུ་ཁྲོམ་བསྒྲགས་བྱས་སོང་རེད་འདུག་བ། བླ་མ་ཁ་ཤས་དེ་ནས་དཔལ་འབྱོར་གྱི་ཆེད་དུ་མང་ཚོགས་ལ་དབང་བསྐུར། མང་ཚོགས་ལ་དབང་བསྐུར། ད་ཐོག་མ་དེ་བ་ཇི་གནང་དེ་འདྲས་གནང་དེ། དེ་ནས་ཆེ་རུ་ཆེ་རུ་ཆེ་རུ་གནང་། ད་བླ་མས་དེ་ཚོ་ཚང་མ་ཁྲོམ་ལ་གནང་ནས་ཁྲོམ་དབང་ཟེར་ཡ་ཞིག་གནང་། ད་ད་དུང་རྣམ་ཐར་ནང་ལ་སྐལ་ལྡན་ཁྲི་ཕྲག་མང་པོ་ལ་ཅིག་ཐར་ལམ་ལ་བཀོད་པ་རེད། སྨིན་གྲོལ་ལ་བཀོད་པ་རེད་ཟེར། སྨིན་འདུག་གས་གྲོལ་འདུག་གས། ང་ཚོ་སྨིན་ཡོད་མ་རེད། གྲོལ་ཡོད་མ་རེད། དེ་མི་གཤིས་ཀ་ད་ག་རང་སྤྱོད་པ་ངན་པ་ད་ག་རང་དད་པ་དག་སྣང་ཁྱོན་ནས་མེད་པའི་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ད་དེ་ང་ཚོ་དེ་མགོ་རྟིང་ཏག་ཏག་ལོག་བསྡད་པ་དེ་ཧ་གོ་ནས་དེ་ནས་ཡོ་བསྲང་བྱེད་དགོས་ཀྱི་འདུག་དེ་རིང་ཁ་སང་དེ་འདྲའི་མང་ཚོགས་ལ་དབང་གནང་གི་ཡོད་ཤོག་ཟེར་ལབ་ནས། འོ་དེ་ཚོ་ཚང་མ་མགོ་སྐོར་རང་ཆགས་བསྡད་ཡོད་རེད། བསྟན་པ་མགོ་རྟིང་ཏག་ཏག་ལོག་ནས་ལག་ལེན་ཕྱིན་ཅི་ལོག་རྐྱང་རྐྱང་བྱས་བསྡད་ཡོད་རེད། ད་དེ་ང་ཚོ་ལམ་རིམ་དེ་ཤེས་དགོས་ཀྱི་འདུག་དེ་དུས་ཁ་སང་ངས་བསྟན་པའི་འཕེལ་རིམ་དེ་ཚོ་ཞུ་དུས་ད་ག་རེ་ལམ་རིམ་གཅིག་རང་ཆགས་བསྡད་ཡོད་རེད། ད་མདོ་སྨད་ཀྱི་ནང་པ་གི་བསྟན་པ་བྱུང་བ་ནི་དེའི་རྗེས་སུ་ཉན་ཐོས་སྡེ་པ་གི་བསྟན་པ་བྱུང་བ། ད་དེའི་རྗེས་སུ་ཐེག་ཆེན་གྱི་བསྟན་པ་དེ་ཚོ་འཕེལ་རྒྱས་བྱུང་དགོས་རེད་བ། འདི་འཕེལ་རིམ་དེ་ཚོ་འཇིག་རྟེན་ཁམས་ལ་མར་ཡོངས་གྲགས་འདྲ་བོ་ཆགས་པའི་དུས་རིམ། འོ་དེ་ཞུ་ཡོང་རེད་བ། འོ་དེ་རེད། ཁ་སང་བྱང་ཆུབ་སེམས་དཔའ་གི་སྡོམ་པ་དང་འབྲེལ་ནས་དེ་ནས་མདོ་གི་བསྟན་པ་གི་འཕེལ་རིམ། འོ་དེ་ཞུ་ཡོང་རེད་བ། དེ་ནས་ད་བཞི་པ་དེ་དེ་རེད། གསང་སྔགས་ཀྱི་དུས་རིམ། འོ་གསང་སྔགས་ཐེག་ཆེན་གྱི་དུས་རིམ་ཞུ་རེད། ད་གསང་སྔགས་ཟེར་དུས་ད་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་གསང་བའི་ཐོག་ནས་བསྒྲུབས་ན་དེ་འབྲས་བུ་ཆེན་པོ་ཞིག་ཐོབ་ཀྱི་ཡོད་པ། དེ་འདྲས་ཀྱི་རེད། མ་ཁྱབ་བསྒྲགས་འདྲ་བོ་མ་བྱས་པའི་ཆེད། གསང་སྔགས་གསང་ཞེས་བྱ་བ་དེ། གསང་སྔགས་སྐྱོན་ཅན་མ་ཡིན་ཏེ། འོ་ན་མི་སྐལ་བ་དམན་པ་ལ། གསང་བའི་ཕྱིར་ན་གསང་སྔགས་བརྗོད་གསུངས་འདུག་བ། དེ་གསང་སྔགས་གསང་ཟེར་དེ་ཁོ་རང་སྐྱོན་ཡོད་པའི་སྐད་ཆ་མ་རེད། སྣོད་དང་མི་ལྡན་པ་སྐལ་བ་མི་ལྡན་པ་ལ་གསང་དགོས་ཀྱི་ཡོད་རེད། འོ་དེ་རེད། གསང་སྔགས་ཁོ་རང་གི་ངོ་གོ་དོན་འདྲ་བོ་འདི། ད་རྒྱ་གར་ལ་ནང་པ་སངས་རྒྱས་ཀྱི་བསྟན་པའི་གི་ཁྲོད་ལ་གསང་སྔགས་དེ་དུས་རིམ་ག་དུས་མར་ཡོངས་གྲགས་འདྲ་བོ་བྱུང་བ་རེད་ཟེར་འོང་དུས། ད་ལྟ་ལོ་རྒྱུས་འདྲ་བོ་མར་དབྱེ་ཞིབ་འདྲ་བོ་བྱས་འོང་དུས། ད་དུས་རབས་བདུན་པ་ནས་དེ་13གྱི་བར་དུ་འོ་གསང་སྔགས་འདི་ཡར་འཕེལ་རྒྱས་ཕྱིན་པ་རེད་ཟེར་ཏེ་གསུང་གི་ཡོད་རེད། ད་ལོ་རྒྱུས་དངོས་སུ་དེ་འདྲས་རེད། ད་དུས་རབས་བདུན་པ་གི་ནང་ལོགས་ལ་བྱ་རྒྱུད་ཀྱི་སྐོར་དེ་ཐོག་མར་དར་ཡོང་བ་རེད་བ། དེའི་རྗེས་ལ་དེ་ནས་སྤྱོད་རྒྱུད། དེའི་རྗེས་ལ་རྣལ་འབྱོར་གྱི་རྒྱུད། འོ་དེ་འདྲས་རེད། དེ་འདྲས་དར། དེའི་རྗེས་ལ་དེ་ནས་བླ་མེད་ཀྱི་རྒྱུད། འོ་ད་དེ་ཚོ་རིམ་པས་ཀྱི་དར་ནས་རྩ་བའི་གི་ད་ལྟ་ཐེག་པ་ཆེན་པོ་གི་བསྟན་པའི་རྨང་གཞི་གི་ཐོག་ལ། འོ་དེ་ནས་ད་གསང་སྔགས། གསང་སྔགས་དེ་ལ་ཡང་རིམ་པ་དེ་འདྲས་བྱས་ནས་རྒྱུད་སྡེ་འོག་མ་དེ་ཚོ་སྔོན་ནས་བྱུང་ནས། འོ་དེ་འདྲས་ཡང་རིམ་པས་རིམ་པས་ཡང་དར་འཕེལ་ཕྱིན་སོང་བ། འོ་ད་དེ་འདྲས་ཅིག་རེད། དེ་ཀོ་རིག་གནས་ཀྱི་འཕེལ་རིམ་ཟེར་དགོས་རེད་བ། འོ་དེ་རེད། དེང་སང་ང་ཚོ་འགྲེལ་བཤད་རྒྱག་དུས་གནས་འགྱུར་འདྲ་བོ་ཅིག་ལབ་ཀྱི་འདུག་ཁ་ཤས་ནང་ལ་འཕེལ་འགྱུར་འདྲ་བོ་ལབ་ཀྱི་འདུག་གང་ལྟར་རྨང་གཞི་དེ་འདྲ་གི་ཐོག་ནས་ད་ལྟ་གསང་སྔགས་སྐོར་དེ་ཚོ་ཚང་མ་བྱུང་སོང་བ་རེད། དེ་ཡང་ཁོ་ཅིག་གོ་རིམ་ངེས་ཅན་ཅིག་གི་ཐོག་ནས་བྱུང་སོང་རེད། དང་པོ་བྱ་རྒྱུད་དེ་ཚོ་ནི་དཔེ་ཁྲུས་དང་གཙང་སྦྲ་དང་དེ་འདྲ་མང་པོ་བྱེད་དགོས་པ་རེད། བྲམ་ཟེའི་རིགས་དང་མཐུན་པ། འོ་ད་བྱ་རྒྱུད་ནང་ལ་ཁྲུས་དང་གཙང་སྦྲ་དེ་ཚོ་དཔེ་ལུས་ཀྱི་བྱ་བ་མང་པོ་བྱས་སོང་། དེ་ནས་སྤྱོད་རྒྱུད་ནང་ལོགས་ལ་དེ་ནས་གཙོ་བོ་གི་ངག་གི་བྱ་བ་ཁྲུས་ཀྱི་གཙང་སྦྲ་དེ་ཆུང་ངུར་ཕྱིན་ནས། འོ་ངག་གི་བྱ་བ་གཙོ་བོ་སོང་། འོ་དེ་རེད། དེ་ནས་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་ད་ལུས་ངག་གི་བྱ་བ་ལས་ད་རུང་སེམས་ཀྱི་ཉམས་ལེན། འོ་དེ་ཏིང་ངེ་འཛིན་དང་འབྲེལ་བའི་ཆ་དེ་གཙོ་བོ་སོང་ཡོང་དགོས་རེད་པ། དེ་ནས་རིམ་པས་རིམ་པས་ཚད་འདྲ་བོ་མཐོར་ཕྱིན་ནས། ད་རྣལ་འབྱོར་བླ་མེད་ཀྱི་སྐབས་དེ་ཚོ་ཡིན་ན། དེ་ནི་ཞི་བ་ལྷན་སྐྱེས་འབའ་ཞིག་གོ་གསུངས་པ་རེད། ད་དེའི་སྐབས་སུ་ལུས་ཀྱི་བྱ་བ་དང་བྱ་རྒྱུད་ནང་བཞིན་བྱེད་དགོས་ཀྱི་ཡོད་མ་རེད། ངག་གི་བྱ་བ་སྤྱོད་རྒྱུད་ནང་བཞིན་བྱེད་དགོས་ཀྱི་མ་རེད། ཡིད་ཀྱི་བྱ་བ། འོ་དེ་ནི་རྣལ་འབྱོར་རྒྱུད་ནང་བཞིན་མ་ཡིན་པར་ལྷན་སྐྱེས་ཀྱི་རང་བཞིན་ཟེར་ཡ་ཅིག་གི་ཐོག་ནས་དེ་ནས་འགྲོ་དགོས་ཀྱི་འདུག་བ། འོ་དེ་ཚད་འདྲ་བོ་མཐོར་ཕྱིན་ནས་ཉམས་ལེན་གྱི་གནས་མཐོར་ཕྱིན་ནས། འོ་ད་དེ་འདྲས་ཀྱི་ཕ་མ་གཉིས་མེད་ཀྱི་རྒྱུད་ཟེར་ཡོད་རེད། ཕ་རྒྱུད་མ་རྒྱུད་ཟེར་ཡ་རྣལ་འབྱོར་བླ་ན་མེད་པའི་རྒྱུད། ད་གསང་སྔགས་ཀྱི་རྒྱུད་དེ་མཐོ་ཤོས་དེ་ཚོ། འོ་དེ་བྱུང་བ་རེད། ད་དེ་ཚོ་བྱུང་ནས་13པའི་བར་དུ་བྱུང་བ་རེད་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་གར་ལ་དེ་ནས་དུས་རབས་13སྐབས་ལ་དུས་འཁོར་དེ་ཡར་དར་རྒྱས་ཕྱིན། དེ་ནས་བོད་ལ་ཡང་དུས་འཁོར་དེ་ཚོ་བསྒྱུར། འོ་དེ་འདྲའི་མཚམས་དེ་ན་ལ། དེ་ནས་ཁ་ཆེའི་དམག་ཏུར་ཀིའི་དམག་འོ་དེ་སླེབས་ནས་ནི་རྒྱ་གར་ལ་ནང་པ་ཚང་མ་རྩ་མེད་བཏང་། ནང་པའི་གདན་ས་ཚང་མ་གཏོར། འོ་དེ་དེ་བྱུང་སོང་དུས་དེ་ནས་རྩ་བ་ནས་ད་དེ་ཡན་ཆད་ལ་དར་འཕེལ་ཕྱིན། དེ་ནས་ཡིན་དུས་དེའི་དུས་རབས་13བར་དུ་དེ་བྱུང་བ་རེད་ཟེར། འོ་དེ་དེ་ཆགས་བསྡད་ཡོད་རེད། ད་དེ་གི་བརྒྱུད་རིམ་འདྲ་བོ་དེ་དཔེ་ཁ་གསལ་པོ། ལོ་རྒྱུས་ཀྱི་བརྒྱུད་རིམ་ཁ་གསལ་པོ་ཞེ་པོ་ཡོད་རེད། ད་ང་ཚོ་འདི་ལོ་རྒྱུས་འདི་ཚོ་ཐོག་མ་རྨང་གཞི་ཤེས་བྱ་རེད་བ། དགོན་པའི་ནང་སླེབས་ཚར་དུས་རྨང་གཞི་ཤེས་བྱ་འདི་ཚོ་བསླབ་དགོས་ཀྱི་འདུག་དེ་མ་བསླབ་པ་ཞིག་དགོན་པའི་ནང་སླེབས་ཚར་དུས་སྤྱིར་བཏང་གི་གཞིས་ཁོངས་དེ་འདྲ་ཡིན་ན་ཅིག་འདོན་ཆ་འདྲ་བོ་དང་གྲོང་ཆོག་འགྲོ་ཡ་འདྲ་བོ་དེ་འདྲ་བསླབ། ད་དེ་ནོར་འཁྲུལ་ཤོར་བསྡད་ཀྱི་ཡོད་རེད་བ། དེ་ནས་བཤད་གྲྭ་ཡོད་པ་དེ་ཚོ་ཡིན་ན་ཡང་རྨང་གཞི་གི་ཅིག་བརྡ་སྤྲོད་དག་ཆ་དེ་ཚོ་ག་གེ་མེད་པ་ཅིག་ལ་དེ་ནས་དབུ་མ་དང་ཕར་ཕྱིན་དང་མཛོད་དང་མངོན་པ་དེ་ཚོ་བསླབ། དེ་ནས་ཞེ་དྲག་ཤེས་ཀྱི་མ་རེད་བ། དེ་ནས་གྲྭ་ཚང་དེ་ཚོ་ཡིན་ན་ཡང་བརྡ་སྤྲོད་ཀྱི་གཞུང་དང་དེ་འདྲའི་ཞིབ་ཆ་ཁྱོན་ནས་ཧ་མི་གོ་མཁན། ཡི་གེ་ཀློག་ཤེས་དང་ཤེས་དང་དེ་ཚོ་ལ་དཔེ་གསང་སྔགས་ཀྱི་ཆོ་ག་ཟབ་མོ་དེ་ཚོ་རྐྱང་རྐྱང་མར་འདོན་ཡ་བསླབ། དེ་ནས་ཡོང་གི་མ་རེད་བ། ད་འདི་ཚོ་ང་ཚོ་ལས་ཀ་ཚང་མ་མགོ་རྟིང་སང་སང་ལོག་ནས་འགྲོ་བསྡད་དུས་དེ་ནས་ཕན་ཐོགས་ག་གེ་མ་བྱུང་རེད། འདི་ཚོ་མགོ་རྟིང་སང་སང་ལོག་བསྡད་ཡོད་རེད། ད་འདི་འདྲ་ཞུ་དུས་ཁོས་སྐུར་བ་བཏབ་ཀྱི་འདུག་ཟེར་དེ་གསུང་གི་རེད་པ། དོན་དངོས་ཐོག་མ་རེད། མགོ་རྟིང་སང་སང་ལོག་བསྡད་ཡོད་རེད། དེ་སྔོན་ལ་ཡི་གེ་འགྲོ་སྟངས་དག་ཆ་དེ་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་ན་འདི་ཚོ་ཚང་མ་གཞུང་ལུགས་ཚང་མ་ཡི་གེ་ནང་བཀོད་བཞག་རེད་བ། འོ་དེ་ཡི་གེ་ནང་བཀོད་བཞག་དུས་ཡི་གེ་འགྲོ་སྟངས་མ་ཤེས་ན་གོ་བ་ལོན་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་ང་ཚོས་བཤད་རྒྱུད་ནང་ལོགས་གསུངས་བཞག་རེད། དང་པོ་ཡི་གེ་འབྲི་ཀློག་མཁས་པར་བསླབ། ཆོས་དང་མ་ཆོས་དེ་ལ་བརྟེན་པ་ན་གསུངས། འོ་ཡི་གེ་འབྲི་ཡག་དང་ཀློག་ཡག་དེ་ཚོ་དཔེ་ཚད་མཐོན་པོ། ཀློག་ཟེར་དུས་དཔེ་དག་ཆ་དང་ལྡན་པ་ཅིག་ཀློག་ཤེས་དགོས་དོན་དག་རེད་ད། འོ་དེ་རེད། དེ་ཚོ་ཡག་པོ་ཅིག་མཐར་ཕྱིན་པ་བསླབ་དགོས་ཀྱི་འདུག་ཟེར། ཡི་གེ་འགྲོ་སྟངས་འདི། མ་ལྟ་ས་ནས་དག་ཡིག་ཟེར་ཅིག་སྔོན་མ་ནས་ཡོང་གི་འདུག་བ། བརྡ་སྤྲོད་གཞུང་ནང་སྔ་ཤོས་འདྲ་བོ་ང་ཚོ་དག་ཡིག་ཏུ་བཞག་ཡོང་གི་འདུག་བ། འོ་དེ་རེད། དག་ཡིག་དེ་ཚོ་ཡག་པོ་ཤེས་སོང་ན་གོ་བ་ལེན་ཐུབ། དེ་ཚོ་ཡག་པོ་ཅིག་བསླབས་ཚར་བའི་ཐོག་ནས་དེ་ནས་བཤད་གྲྭའི་ནང་ལོགས་ལ་དབུ་ཕར་འདོན་ཚུལ་བསླབ་པ་ཡིན་ན་ཤར་ཤར་འགྲོ་ཐུབ་ཀྱི་རེད་བ། གོ་བ་ཕྱིན་ཅི་མ་ལོག་མགྱོགས་པོ་དུས་ཚོད་ཐུང་ཐུང་ནང་སློབ་ཐུབ་ཀྱི་རེད་བ། དེ་ནས་ཆོ་ག་དེ་ཚོ་བསླབ་པ་ཡིན་ན་གསང་སྔགས་ཀྱི་སྔོན་ལ་ད་ཆོ་ག་དེ་ཚོ་བསླབ་པ་ལས་ང་ཚོ་དགོན་པའི་ནང་སླེབས་ཚར་དུས་ཁ་ཐུག་ཆོ་ག་དེ་བསླབ་ཤར་མ་གཏོགས་དེ་ལ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ཀྱི་ལག་ལེན་རྩ་བ་ནས་མི་འདུག་བ། མང་ཆེ་ལ་ཁ་ཐུག་ཆོ་ག་ཁོ་རང་བསླབ། ཁ་ཐུག་ཆོ་ག་ཁོ་རང་འདོན་བསྡད་བསྡད་ཀྱི་རེད་བ། ཨ་ནི་མགོ་རྟིང་སང་སང་ལོག་བསྡད་རེད། སྔོན་ལ་དེའི་ཆོ་ག་དེ་ཚོ་བསླབ་པ་ལ་དེ་ནས་དབང་དེ་ཚོ་ཞུ། དབང་དེ་ཡང་གོ་བརྡ་འཕྲོད་པ་ཅིག་ཞུ་དགོས་ཀྱི་འདུག་བ། འདི་ཁར་དབང་བསྐུར་བྱས་པ་འགྲིག་གི་མི་འདུག་བ། དབང་ཐང་རྒྱུད་ལ་སྐྱེས་ན་ཐོབ་པ་ཡིན་གསུངས་པ་རེད། དབང་དེ་ཚོ་གོ་བརྡ་ཡག་པོ་ཞིག་འཕྲོད་དགོས་ཀྱི་འདུག་དེ་ང་ཚོ་དེ་འདྲ་ཡོད་མ་རེད། མང་ཚོགས་ལ་དབང་མང་པོ་གནང་དེ་གར་གོ་བརྡ་ཁྱོན་ནས་འཕྲོད་ཀྱི་མ་རེད། ད་རྐྱེན་སེལ་འདྲ་བོ་དེ་འདྲ་ཡིན་ཟེར། རྐྱེན་སེལ་བ་ཡིན་ན་དེ་མཚན་ཉིད་མ་ཚང་ན་དེ་ནུས་པ་ཐོན་གྱི་མ་རེད་བ། འོ་དེ་རེད། དེ་དུས་རྗེས་གནང་འདྲ་བོ་ཅིག་ཡིན་ན་རྒྱུད་སྡེ་འོག་མ་ནས་རྗེས་གནང་དེ་ཚོ་ཡིན་ན་ཅིག་སྐུ་སྒོམ་ཡ་སྔགས་བཟླ་ཡ་ཐུགས་ཏིང་ངེ་འཛིན་སྒོམ་ཡ་གི་དེ་རྗེས་གནང་ཚོ་གནང་དགོས་རེད་བ། གནང་ཚར་དུས་འོ་འདི་ཁྱེད་རང་སྐུ་སྒོམ་པའི་དབང་ཆ་རེད་ད། དེ་དུས་སྐུ་སྒོམ་རུ་སྒོམ་སྟངས་འདི་འདྲ་ཅིག་སྒོམ་དགོས་ཀྱི་རེད། ད་འོ་འདི་ཁྱེད་རང་ངག་ལ་ཡང་བསྙེན་པ་བཟླ་བའི་གི་དབང་ཆ་དེ་སྤྲད་པ་རེད། དེ་ནས་བསྙེན་པ་བཟླ་ལུང་བཟླ་སྟངས་འདི་འདྲ་འདི་འདྲ་བཟླ་དགོས་ཀྱི་རེད། ད་འདི་ཁྱེད་རང་ལ་ཐུགས་ལ་ཏིང་ངེ་འཛིན་སྒོམ་པའི་གི་དབང་དེ་སྤྲད་རེད། འོ་སྐུ་གསུང་ཐུགས་ཀྱི་རྗེས་གནང་དེ་ཚོ་དེ་ནས་ཁྱེད་རང་ལུས་ངག་ཡིད་གསུམ་སྟེ། ད་ཐ་མལ་གྱི་དབང་དུ་མ་བཞག་པ་ཞིག་སྤྱིར་བཏང་མི་ཕལ་པའི་དབང་དུ་མ་བཞག་པ་ཞིག་ད་ལུས་དེ་ཚོ་ལྷ་སྒོམ་རེད་བ། ང་ཚོ་སྤྱན་རས་གཟིགས་འདྲ་བོ་ཉམས་ལེན་བྱེད་མཁན་ཡིན་ན་ད་ཚང་མས་མ་ཎི་བགྲང་བསྡད་ཀྱི་ཡོད་རེད་བ། དེ་ནས་མ་ཎི་བགྲང་པའི་སྐབས་སུ། ཨ་མ་ནས་དབང་དེ་ཚོ་ཡག་པོ་ཅིག་གོ་བརྡ་འཕྲོད་ནས་དེ་ནས་སོ་སོ་གི་དེ་སྒོམ་དགོས་ཀྱི་རེད། དབང་ཞུས་པ་ཙམ་གྱིས་ཕན་གྱི་མ་རེད། དབང་ཟེར་དུས་དབང་ཆ་ཞུས་རེད། དབང་ཆ་ཞུས་དུས་དབང་ཆ་གནང་བ་རེད། དབང་ཆ་དེ་ལག་བསྟར་བྱེད་དགོས་རེད་བ། ལག་བསྟར་བྱེད་དུས་དེ་ནས་སོ་སོའི་སྐྱབས་སེམས་སྔོན་དུ་འགྲོ་བའི་ཐོག་ནས་ལུས་དེ་སྤྱན་རས་གཟིགས་ཕྱག་བཞི་པ་ཅིག་སྒོམ། དེ་ནས་དེའི་ཐུགས་ཀ་ལ་དེ་ནས་ཡི་གེ་དྲུག་པའི་དམིགས་པ་དེ་ཚོ་གི་ཐོག་ནས་དེ་ནས་ངག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དྲུག་དེ་བཟླ། ཡི་གེ་བདུན་བརྒྱད་དགུ་མང་པོ་ལབ་བསྡད་ཡོད་རེད། དེ་ན་ཡོངས་གྲགས་ལ་ཡི་གེ་དྲུག་མ་རང་རེད། དེ་ནས་ཐུགས་སྤྱན་རས་གཟིགས་ཀྱི་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་དེ་གི་ཏིང་ངེ་འཛིན་གྱི་ཐོག་ནས་འགྲོ་ནས། ཨོ་དེ་འདྲ་ཆོས་ཐམས་ཅད་བྱམས་པ་ཆེན་པོ་ཅིག་གི་ངང་ནས་ཁྱེར་ནས། ཨོ་དེ་འདྲས་ཀྱི་ཐོག་ནས་དེ་མ་ཡེངས་པའི་ཐོག་ནས་དེ་ནས་མ་ཎི་བཟླ། དེ་ནས་རྗེས་སུ་བསྔོ་བ་གི་རྒྱས་བཏབ། སྦྱོར་དངོས་རྗེས་གསུམ་གྱི་ཐོག་ནས་མ་ཎི་བཟླ་དགོས་རེད་མ་གཏོགས་ད་ག་ཟེ་མ་མ་ཟེར་ལབ་སོང་ན་ཕན་གྱི་མ་རེད་བ། མཚན་ཉིད་ཚང་གི་ཡོད་མ་རེད་བ། དེ་མ་ཎི་མང་པོ་ཞིག་བསགས་བཞག་རེད། སེམས་ལ་འགྱུར་བ་འགྲོ་གི་ཡོད་མ་རེད། རླུང་ལངས་ཡ། ཁོང་ཁྲོ་ཟ་ཡ། རྩིག་པ་ཟ་ཡ། ཞེ་སྡང་སྐྱེ་ཡ། ཕྲག་དོག་སྐྱེ་ཡ། བརྣབ་སེམས་གནོད་སེམས་ཚང་མ་ད་ག་རང་བསྡད་བཞག་དུས་དེ་སྤྱན་རས་གཟིགས་ཕྱོགས་ཙམ་ཡོད་མ་རེད་བ། སྤྱན་རས་གཟིགས་དེ་ཐུགས་རྗེ་ཆེན་པོ་རེད། ཐུགས་རྗེ་ཆེན་པོ་ཉམས་ལེན་བྱེད་ཡོང་དུས་དེ་ནི་རང་གི་རྒྱུད་ལ་སེམས་བཟང་པོ་ཅིག་བསྟེན་ནས་སེམས་བཟང་པོ་དེ་ཡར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 ་འགྲོ་དགོས་པ་རེད། ད་བྱམས་པ་དང་སྙིང་རྗེ་གི་སེམས་དེ་སོང་ན་མི་དེ་ནི་མི་གཅིག་དྲང་པོ། ལས་ཀ་ཡིན་ན་ལྷག་བསམ་སྤྱི་སེམས་ཅན། གཞན་ལ་ཅིག་ནི་མ་བྱེད་པ། ཨོ་ད་དེ་འདྲས་ཅིག་གི་རྨང་གཞི་གི་ཐོག་ནས་དེ་ནི་ལྷག་བསམ་ཅན་སྤྱི་སེམས་ཅན། ཨོ་དེ་འདྲས་ཅིག་ཡར་མཐོ་རུ་མཐོ་རུ་མཐོ་རུ་སློབ་སྦྱོང་བྱས་ནས་དེ་ནི་ཚང་མ་ལ་བྱམས་པ་དང་སྙིང་རྗེ་གི་སེམས་ཀྱི་བག་སླེབས་སོང་པ། དེ་འདྲ་བྱུང་ན་དཔེར་ན་ལས་ཀ་ཚང་མ་དྲང་བཞག་གང་ཡིན་ན་ཚང་མ་གཙང་མ། ཨོ་དེ་འདྲ་ཆགས་འགྲོ་གི་རེད་བ། ཨོ་དེ་ནས་གཞན་ཚང་མ་ལ་སྐྱོན་མཐོང་གི་མ་རེད་བ། གཞན་ལ་ཤ་ཚ་སྐྱེ་ཡོང་གི་རེད་བ། ཨོ་ད་དེ་འདྲའི་ཐོག་ནས་སྤྱན་རས་གཟིགས་ཀྱི་ཉམས་ལེན་དེ་ཚོ་རིམ་པས་རིམ་པས་དེ་ལ་ཡ་ཚད་མཐོ་ཙམ་འགྲོ་གི་རེད་བ། ད་དེ་འདྲའི་ཁྱོན་ནས་མེད་པ་བྱས་ནས་དེ་ནས་ང་ཚོ་མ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 ་ཟེར་ལབ་བཤད་དུས་ཅིག་ད་ཅིག་ཆོས་ཅིག་བྱེད་ཀྱི་ཡོད་བསམ་བསམ་ཆོས་ཟེར་ཏེ། ཁོ་སྤྱིར་བཏང་གི་ཅིག་བྱིན་རླབས་ཀྱི་རང་བཞིན་ལྡན་སོང་དུས་ཅིག་སྤྲོ་སྣང་འདྲ་བོ་ཞིག་སླེབས་ནས་ཅིག་འདོན་ཐུབ་སོང་གྲངས་ཀ་ཅིག་ལོངས་སོང་བསམ་བསམ་ཅིག་ཡོང་གི་རེད་མ་གཏོགས་རང་ཤུགས་དངོས་གཏིང་འདྲ་བོ་ཅིག་ཁྱོན་ནས་སླེབས་ཀྱི་ཡོད་མ་རེད། ཨོ་དེ་དང་དེ་འདྲ་བ་རེད། དེ་ནས་ཡང་རང་བླ་མའི་དེ་ཚོ་ཡིན་ན་དེ་བས་ཀྱང་གི་དབང་དེ་ཚོ་ཡག་པོ་ཅིག་ཐོབ་ནས་དབང་ཨོ་གོ་བརྡ་ཡག་པོ་ཅིག་འཕྲོད་ནས་དེ་ནས་སོ་སོ་གི་ཉམས་ལེན་དེ་ཚོ་བསྐྱེད་རྫོགས་གཉིས་ཀྱི་ཁྱད་པར་ནས་འགྲོ་དགོས་རེད་གསུངས་པ་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ཐོག་ནས་དེ་བས་དེ་ཞིབ་ཆ་བྱས་ནས་མར་འགྲོ་ཤེས་དགོས་རེད་བ། ཨོ་དེ་རེད། ད་དེ་ཚོ་ཁྱོན་ནས་མེད་པའི་བྱས། ཨོ་ང་ཚོ་དགོན་པའི་ནང་ལ་ཡིན་ན་དེ་རེད། ཆོ་ག་མང་ཆེ་ཆེ་དབང་ཁྱོན་ནས་མེད་པའི་འདོན་བསྡད་ཀྱི་རེད། ད་དེ་མ་ཚད་དེ་མཉམ་དུ་གཏོར་རྒྱག་དེ་ཚོ་སྒྲུབ། དྲག་པོ་གི་ལས་ཀ་དེ་ཚོ་སྒྲུབ། མང་པོ་ཅིག་བྱེད་བསྡད་ཀྱི་རེད་བ། ད་ཟབ་ད་ཟོབ་ད་མཚན་ཉིད་ཚང་བསྡད་པ་ཞིག་ཁྱོན་ནས་དགོངས་པ་བཞེས་ཀྱི་མི་འདུག་མང་ཚོགས་ངོས་ནས་བཤད་ན་ཅིག་དགོན་པ་རྫིག་པོ་ཅིག་བཞེངས་བཞག་དུས། ཨོ་ད་བཞེངས་སུ་ཡ་བསྟན་པ་དར་ཏེ་བསམ་གྱི་རེད། འོ་ན་དར་བ་ལ་ནང་ལ་དེ་ཅིག་ཆོས་ཀྱི་ཉམས་ལེན་བྱེད་ཐུབ་བྱེད་ལུགས་བྱེད་སྟངས་དེ་ཚོ་གོ་རིམ་ཡོད་པ་གོ་ཤུགས་ཡོད་པ་ཆ་ཚང་པོ་སྤུས་ཀ་ཡོང་མཁན། ཨོ་དེ་ལག་ལེན་དངོས་སུ་བཏབ་ཐུབ་སོང་ན་དེ་བསྟན་པ་དར་ཟེར་ཡ་དེ་ཡོང་གི་རེད་བ། ང་ཚོ་དེ་སངས་རྒྱས་ཀྱི་ཆོས་མང་པོ་ཅིག་གསུངས། ད་ལྟ་ངས་ཞུ་བསྡད་ཡ་གི་འཕེལ་རིམ་དེ་ཚོ་ཅིག་མདོ་སྨད་ཀྱི་ནང་པ་ཉན་ཐོས་ཀྱི་སྐབས། ཐེག་ཆེན་གྱི་སྐབས། གསང་སྔགས་སྐབས་དེ་ཚོ་ཚང་མ་འགྲོ་བ་སེམས་ཅན་གྱི་དགོས་མཁོ་དང་། ཨོ་དེ་འདྲས་ཀྱི་སྟེང་ནས་མར་རིམ་པས་རིམ་པས་ཀྱི་མར་གསུངས་ཡོང་བ་རེད་བ། དེ་དུས་ང་ཚོས་ཡང་ད་ལྟ་དེ་ཧ་གོ་བའི་ཐོག་ཨོ་དེ་ལག་ལེན་བྱེད་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་ན་སྐྱབས་སུ་མཆི་ཟེར་བསྡད་པའི་གཅིག་པུ་གིས་དེ་སྐྱབས་ཀྱི་མ་རེད་བ། ཨོ་དེ་སྐྱབས་ཀྱི་མ་རེད། དེ་ཅིག་ཁོང་ངའི་སྐྱབས་གནས་ཡིན། ཁོང་ངའི་སྐྱབས་མགོན་ཡིན་ཟེར་ལབ་བསྡད་ན་དེ་ཕན་གྱི་མ་རེད། སོ་སོ་གི་དེ་དད་པ་འདྲ་བཞག་བསྡད་དེ་དད་པ་ཅིག་ཡོད་རེད་མ་གཏོགས་ཁོང་གིས་རང་ལ་དེ་ནས་དངོས་སུ་གི་གདེང་དང་ལྡན་པའི་ཅིག་གི་ཆོས་ཅིག་གསུངས་ནས་གནས་ལུགས་དང་ལྡན་པའི་ཆོས་ཅིག་ར་སྤྲད་ནས་ད་དེ་འདྲ་བྱུང་ན་དངོས་གནས་ད་སྐྱབས་གནས་ཆགས་རེད། ཁོང་གིས་རང་ཡང་ལམ་ཡག་པོ་བསྟན་པ་རེད་བ། ད་དེ་མེད་ན་དེ་ནས་ཅིག་ཁོང་གིས་ཅིག་རེད་འགྲོ་གི་རེད་ཟེར། ཨོ་དེ་འདྲས་ཅིག་ཡ་ཅིག་གསོལ་བ་འདྲ་ཞིག་བཏབ། དེ་ནས་ཅིག་འབུལ་བ་འདྲ་བོ་ཕུལ་བསྡད་དུས་ཐག་ཆོད་འགྲོ་བསམ་ན་དེ་འགྲིག་གི་མེད་རེད། དེ་འདྲ་ཡིན་ན་སངས་རྒྱས་ཀྱིས་ཁྱེད་རང་ཚོ་ང་ལ་གསོལ་བ་ཐོབ་ཤོག་གསུངས། རྟག་པར་དེ་རྐྱང་རྐྱང་གསུངས་ནས་རེད་བ། རྡོ་རྗེ་གདན་ནས་སངས་རྒྱས་ནས་དེ་ནས་རྩྭ་མཆོག་གྲོང་ལ་དགོངས་པ་མ་འདས་བར་དུ་ད་ང་ལ་སྐྱབས་བཅོལ་ཤོག་ང་ལ་གསོལ་བ་ཐོབ་ཤོག་རྐྱང་གསུངས་བཞུགས་བསྡད་ཀྱི་རེད་བ། དེ་གསུངས་མི་འདུག་བ། མི་རེ་རེ་ལ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་དཔག་ཚོད་ལ་འཚམ་པའི་ཐོག་ནས་དགེ་བ་སྒྲུབ་ལུགས། སྡིག་པ་སྤང་ལུགས། སེམས་འདུལ་སྦྱོང་བྱེད་ལུགས། འོ་དེ་རྐྱང་རྐྱང་གསུངས་ནས་འདི་ད་ལྟ་གི་ཞུ་བསྡད་ཡ་ནང་བཞིན་འོ་བསྟན་པའི་འཕེལ་རིམ་ཞིག་དེ་ཚོ་ཚང་མ་སེམས་འདུལ་སྦྱོང་བྱེད་ཡ་ན་གསུངས་བཞག་པ་རྐྱང་རེད་འདུག་བ། འོ་དེ་ཡིན་དུས་དེ་ནས་ང་ཚོ་བསྟན་པའི་གི་འཕེལ་རིམ་གྱི་ཆོས་འབྱུང་ལོ་རྒྱུས་དེ་ཚོ་ཡིན་གཅིག་ཤེས་དགོས་ཀྱི་འདུག་བ། ང་ཚོ་ནང་པ་ཡིན་ནས་ཁོ་དེ་རིག་གནས་ཅིག་གི་རྗེས་འབྲང་པ་རེད་བ། ཁོ་དད་པ་བྱས་ཁ་ཆེ་ཡེ་ཤུ་དེ་འདྲ་ཡིན་ན་དད་པ་བྱས་སྐྱབས་སུ་མཆི་ཞུ་བ་ཕུལ་བཞག་ན་འགྲིག་གི་རེད་བ། ང་ཚོ་ནང་པ་དེ་རྣམ་དཔྱོད་ལ་བརྟེན་ཤེས་རབ་ལ་བརྟེན་བསྟན་པ་ཟེར་ཡ་དེ་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་བའི་གི་ལམ་ལུགས་གཅིག་དེ་ནས་ལྷག་པར་དུ་ནང་བསྟན་གྱི་དེ་རིག་གནས་ཅིག་གི་ཆ་ནས་དཔེ་ཞིབ་ཆ་ཆེན་པོ་གསུངས་བཞག་རེད་བ། དེ་ཚོ་ཡིན་དུས་མ་ཤེས་དགོས་ཀྱི་རེད་བ། ས་ལ་བབས་ནས་འོ་དེ་རེད། དེ་ཡིན་དུས་འཕེལ་རིམ་བཞི་དེ་རྒྱ་གར་ནས་བྱུང་བསྡད་པ་ཅིག་རེད། དེ་ང་ཚོ་ཤེས་དགོས་ཀྱི་རེད། དུས་རབས་13ཟེར་དུས་ང་ཚོ་ད་བོད་བཀའ་བརྒྱུད་ཀྱི་བསྟན་པ་དེ་ཚོ་དར་བཞིན་པ་འོ་དེ་དེ་འདྲས་ཅིག་གི་དུས་རབས་རེད། དེ་རེད། དུས་རབས་13ཟེར་དུས་དེ་ནི་དྭགས་པོ་གི་སློབ་མ། ཕག་གྲུ་གི་སློབ་མ། ད་དེ་ཚོ་འཕྲིན་ལས་རྒྱས་བཞིན་པ་འོ་ད་དེ་འདྲའི་སྐབས་ལ་དུས་རབས་13ཆགས་བསྡད་ཡོད་རེད། དེ་སྐབས་སུ་ཁ་ཆེ་པཎ་ཆེན་བོད་ལ་ཕེབས་ནས་ འོ་དེ་འབྲི་གུང་སྐྱོབ་པ་དགུང་ལོ་60འི་སྐབས་ལ་ག་དེ་ཁ་ཆེ་པཎ་ཆེན་བོད་ཕེབས་འདུག་ད་དེ་དུས་རྒྱ་གར་ནས་ནང་པའི་བསྟན་པ་དཔེ་དེ་ནག་འཚུབ་ཕྱིན་པ་རེད། དཔེ་དེ་ཚུན་ཆད་ལོ་800ནག་ནག་རྐྱང་ཕྱིན་པ་རེད། འོ་དེ་རེད། ད་ནང་བསྟན་དུས་རིམ་ཞིག་གི་དགོངས་པ་ཟེར་དགོས་རེད། དེ་གི་སྐབས་ཀྱི་ཡིག་ཆ་དེ་ང་ཚོ་བོད་ལ་གང་ལ་གང་འཚམ་བསྒྱུར་བཞག་ཡོད་རེད། ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་བཀའ་འགྱུར་རིན་པོ་ཆེ་ཟེར་ཡ་དེ་རེད། ད་བཀའ་འགྱུར་རིན་པོ་ཆེ་ནང་ལོགས་ལ་ཡར་ཅིག་བལྟས་ཡོང་པ་ཡིན་ན། གདོད་མའི་ནང་བསྟན་གྱི་སྐོར་ད་ག་རེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་ནས་གསུངས་བཞག་པ། ད་ད་ལྟ་ང་ཚོ་ཆེད་དུ་བརྗོད་པའི་ཚོམས་ཟེར་ཡ་འདྲ་བོ་དང་། འོ་ད་དེ་འདྲ་ཡོད་རེད། དེ་ནས་ད་གཙོ་བོ་དེ་ད་ལྟ་ང་ཚོ་འཛམ་གླིང་ཡོངས་ལ་ལྟ་ཡོང་དུས་གདོད་མའི་ནང་བསྟན་གྱི་ཡིག་ཆ་སྔ་ཤོས་དེ་པཱ་ལི་ཡི་གི་ནང་ལ་ཡོད་རེད་བ། པཱ་ལི་ཟེར་དུས་ད་ལྟ་ལྷོ་རྒྱུད་ནང་པ་སི་རི་ལང་ཀ་ཁོང་རྣམ་པས་བེད་སྤྱོད་བཏང་ཡ། འོ་དེ་ནང་ལོགས་ལ་ཡོད་རེད། ད་དེ་ལ་པཱ་ལི་ཡི་གེ་ཟེར་གི་འདུག་ད་སངས་རྒྱས་ཀྱིས་ཐོག་མ་དེ་ཆོས་གསུངས་ཡོང་དུས་དེ་ནས་དེ་རེད། རང་བཞིན་གྱི་སྐད། ཡུལ་མི་རང་བཞིན་གྱི་སྐད་ཀྱི་ཐོག་ནས་གསུངས་འདུག་འོ་དེ་རེད། པྲ་ཀྲི་ཏི་སྐད་ཟེར་དེ། ཡུལ་མི་རང་བཞིན་གྱི་སྐད་དང་། ནམ་རྒྱུན་ང་ཚོ་བོད་ཀྱི་མཁས་པས་འགྲེལ་བཤད་བརྒྱབ་ཡོང་དུས་དཔེ་ཆའི་དབུ་དེ་ནང་ལ་རྒྱ་གར་སྐད་དུ་ཟེར་གྱི་ཡོད་རེད་བ། ད་དེ་འགྲེལ་བཤད་རྒྱག་ཡོང་དུས་དེ་ང་ཚོའི་དཔེ་ཆའི་ཐོག་ལ་ཡོད་པ་ཚང་མ་ལེགས་སྦྱར་སྐད་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ནི་སངས་རྒྱས་ཀྱིས་འོ་ཐོག་མར་ཆོས་གསུངས་དུས་ལེགས་སྦྱར་སྐད་ཀྱི་ཐོག་ནས་གསུངས་པ་རེད། སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་གསུངས་པ་རེད། ད་ང་ཚོ་སཾ་སྐྲྀ་ཏ་ཟེར་གི་མ་རེད། སཾ་སྐྲྀ་ཏའི་སྐད་དུ་གསུངས་པ་རེད། དེ་ང་ཚོ་སྐད་ལ་བག་ཆགས་འཇོག་པའི་དགོས་པ་ཡོད་རེད། དེ་ནས་འགྲེལ་བཤད་རྒྱག་གི་རེད། དེ་ཡིན་ན་ཡང་ལོ་རྒྱུས་དངོས་སུ་བལྟ་ཡོང་དུས་སངས་རྒྱས་ཀྱིས་སཾ་སྐྲྀ་ཏའི་ཐོག་ནས་གསུངས་མི་འདུག་ལེགས་སྦྱར་སྐད་ཀྱི་ཐོག་ནས། ལེགས་སྦྱར་དེ་མཐོ་རིམ་སྐད་འདྲ་བོ་རེད། ད་དེའི་སྐབས་སུ་མ་ག་དྷའི་ཡུལ་གཙོ་བོར་གྱུར་པའི་དེ་གི་ཡུལ་མི་རང་བཞིན་གྱི་སྐད་ཟེར་ཕལ་སྐད་རང་གི་ཐོག་ནས་གོ་བདེ་པོ་གི་ཐོག་ནས་གསུངས་འདུག་དེ་པཱ་ལིའི་ཡི་གེ་ཟེར་གི་འདུག་ད་དེ་གི་ཡི་གེ་ཐོག་ལ་བཞུགས་འདུག་མང་ཆེ་ཅིག་ད་ལྟ་ལྷོ་རྒྱུད་ནང་པ་ཡི་གེ། དེ་ནས་དེ་གི་ཡིག་ཆ་ཁག་ཅིག་ད་ལྟ་རྒྱ་སྐད་ཐོག་ལ་བཞུགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་བོད་ཡིག་ཐོག་ལ་བཞུགས་བསྡད་པའི་དེ་ནས་འདུལ་བ་ལུང་སྡེ་བཞི། ང་ཚོ་བོད་སྐད་ཀྱི་ལུང་སྡེ་བཞི་འདུལ་བ་པོད་13འདུག་འོ་ད་དེ་ཚོ་ད་སངས་རྒྱས་ཀྱི་བཀའ་རེད། བཀའ་ཡིན་པའི་གང་ཞིག་ལ་དེ་ནས་ཉན་ཐོས་སྡེ་པའི་སྐབས་དང་འབྲེལ་བ་ཆགས་སོང་པ་ཅིག་རེད་འདུག་གསུང་གི་འདུག་ད་ལྟ་ང་ཚོས་འདུལ་བ་ལུང་རང་། དེ་ནས་འདུལ་བ་ལུང་རྣམ་འབྱེད། འདུལ་བ་གཞུང་བླ་མ། འདུལ་བ་ལུང་ཕྲན་ཚེགས། འོ་ད་དེ་འདྲས་ཅིག་གི་སྡེ་ཚན་བཞི་གི་ཆ་ནས་དེ་ནས་ང་ཚོ་བཀའ་འགྱུར་ནང་ལ་བཞུགས་བསྡད་རེད་བ། འདུལ་བ་པོད་13ཅིག་ད་དེ་ཚུར་བསྒྱུར་ཡོང་དུས་ང་ཚོས་བོད་ལ་ཚུར་བསྒྱུར་ཡོང་དུས་ཡོད་པར་སྨྲ་བའི་སྡེ་དང་འབྲེལ་ཡོད་ཚང་མ་བསྒྱུར་བ་རེད། དེ་དུས་ཡོད་པར་སྨྲ་བའི་སྡེ་གི་བསྟན་པ་དེ་ཚུགས་པ་རེད་བ། མཁན་ཆེན་བོ་དྷི་ས་ཏྭ། འོ་དེ་ནས་རྒྱ་གར་ལ་སྡེ་པ་སོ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 ་གི་ནང་འདུལ་གཞུང་དེ་ཏོག་ཙམ་མ་འདྲ་ཡོད་རེད་བ། ད་དེ་མི་དགོས་བྱས་ང་ཚོ་བོད་ལ་ད་ཡོད་པར་སྨྲ་བའི་འགྲིག་གི་རེད། དེ་ནས་ཡོད་པར་སྨྲ་བ་འབྲེལ་ཡོད་ཚང་མ་བསྒྱུར་དགོས་རེད་ཟེར་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཀའ་གནང་ཡོང་དུས། འོ་དེ་ང་ཚོས་ད་ལྟ་ལུང་དེ་ཚོ་ཚང་མ། ང་ཚོའི་འདུལ་བའི་སྐོར་དེ་ཚོ་ཚང་མ། འོ་གཙོ་བོ་དེ་ད་ཡོད་པར་སྨྲ་བ་དང་དེ་འདྲས་དང་འདྲ་རེ་སོང་པ། འོ་ད་བྱེ་བྲག་སྨྲ་བ་དང་འདྲ་རེ་སོང་པ་རེད་གསུང་གི་འདུག་བ། འོ་ད་དེ་ཚོ་བཞུགས་བསྡད་ཀྱི་ཡོད་རེད། ད་བསྟན་འགྱུར་ནང་ལོགས་ལ་བྱས་ན་ཡང་དེ་ནས་མངོན་པ་སྡེ་བདུན། དེ་ནས་ད་འདུལ་བའི་གི་གཞུང་ཁྲིམས་དེ་ཚོ་ཚང་མ་རེད། ད་ཉན་ཐོས་སྡེ་པ་དང་འབྲེལ་བ་གོ་བ་ལེན་ཡ། དེ་ནས་ཐེག་ཆེན་གྱི་དུས་རིམ་གསུམ་པ་དེ་ཐེག་ཆེན་རེད་བ། ཐེག་ཆེན་གྱི་སྐབས་སུ་ད་ང་ཚོ་ད་ལྟ་བོད་སྐད་ལ་བཞུགས་བཞག་པ་བཀའ་འགྱུར་ནང་ལོགས་ལ་མདོ་མང་ཟེར་ཡ་ཅིག་ཡོད་རེད་བ། མདོ་སྟོད་བསྐལ་པ་བཟང་པོ་ནས་མར་འགོ་བཙུགས་ནས་མདོ་མང་པོ་ཏི་30ཅིག་ཡོད་རེད་བ། དེ་ནས་དཀོན་བརྩེགས་པོད་དྲུག་ཕལ་ཆེན་པོད་དྲུག་མྱང་འདས་པོད་བཞི་རེད་བ། འོ་དེ་ནས་བཀའ་བར་པ་ཤེར་ཕྱིན་ཡུམ་སྲས་ཟེར་གི་རེད་བ། འོ་ཤེར་ཕྱིན་ཡུམ་སྲས་17ཡང་ཟེར་གི་རེད། ད་སྡེ་ཚན་འདྲ་པོ་བྱས་ན་ད་དེ་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་ཡང་ཟེར་གི་རེད། ད་ནམ་རྒྱུན་ང་ཚོ་གྲངས་ཀའི་ཐོག་ནས་སོང་དུས་དང་པོ་དེ་འབུམ་རེད་བ། འོ་ཤོ་ལོ་ཀ་འབུམ་ཡོད་པའི་ཆ་ནས་འབུམ། དེ་ནས་ཤོ་ལོ་ཀ་20000ཡོད་པའི་ཆ་ནས་20000། དེ་ནས་ཁྲི་8ཡོད་དུས་ཨ་ནི་ཁྲི་8པ། དེ་ལས་མར་ཉུང་རུ་ཕྱིན་པ་དེ་ནས་ཤོ་ལོ་ཀ་8000ཡོད་པའི་ཆ་ནས་ཨ་ནི་8000པ། འོ་ད་དེ་ཚོ་རེད། དེ་དང་འབྲེལ་བའི་དེ་ནས་ཤེར་ཕྱིན་ཉུང་ངུ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་དེ་ནས་འོ་ཐེག་ཆེན་གྱི་དགོངས་པ་གི་གཞུང་། འོ་རྒྱལ་བའི་བཀའ་ཟེར་ན་འོ་དེ་རེད། ད་དེ་ལས་འགྲེལ་བ་ཡོང་དུས་ད་དེ་ཚོ་བཀའ་གི་འགྲེལ་བ་ལྷག་པར་དུ་མར་བསྟན་བཅོས་ཀྱི་ཆ་ནས་ད་ནི་སློབ་དཔོན་ཀླུ་སྒྲུབ་རེད། ཐོགས་མེད་རེད། ད་ཐེག་ཆེན་གྱི་སློབ་དཔོན་དེ་ཚོ་མཛད་བཞག་པ་ད་ལྟ་ང་ཚོ་བསྟན་འགྱུར་ནང་ལོགས་ལ་འོ་མདོ་ཕྱོགས་ཟེར་ཡ་དེ་ཚོ་ཚང་མ་ཆགས་བསྡད་ཡོད་རེད་པ། འོ་དེ་རེད། ད་རྒྱུད་འདྲ་པོ་བྱས་ན་ད་ད་དུང་ངས་ཞུ་དུས་བཞི་པ་དེ་གསང་སྔགས་ཀྱི་འོ་གི་སྐོར་རེད་ཟེར་ཞུས་ཡིན་པ། ད་གསང་སྔགས་དེ་ང་ཚོའི་བོད་ལ་ཚུར་ཡིག་ཆའི་ཐོག་ལ་བསྒྱུར་བཞག་པ། དེ་ནས་བསྟན་པ་སྔ་དར་སྐབས་བསྒྱུར་བཞག་པ། ཕྱི་དར་སྐབས་བསྒྱུར་བཞག་པ་གཉིས། འོ་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡོང་བསྡད་དུས་དེ་ནས་ད་ལྟ་ང་ཚོ་དེ་ལ་རྒྱུད་འབུམ་ཞུ་དགོས་རེད། ད་བཀའ་འགྱུར་མ་བསྒྲིགས་གོང་ལ་རྒྱུད་འབུམ་དང་རྒྱུད། དེ་ནས་རྒྱུད་དེ་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་འོ་དེ་ཚོ་སྐོར་ཡོད་རེད། དེ་ནས་ང་ཚོ་བོད་ལ་དེ་ཉུང་ཉུང་འདྲ་ཆགས་བསྡད་ཡོད་རེད། འོ་དེ་རེད། བསྟན་པ་སྔ་དར་སྐབས་ལ་གཙོ་བོ་འདྲ་བ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་མ་གཏོགས་བླ་མེད་དེ་བསྒྱུར་ཡ་ལ་དེ་དགག་བྱ་བྱས་འདུག་བ། ཞེ་དྲག་མོས་མཐུན་གནང་བ་འདུག་བ། འོ་དེ་རེད། དེ་ནས་བསྟན་པ་ཕྱི་དར་སྐབས་ནས་དེ་ནས་བླ་མེད་འོ་སྔགས་གསར་མ་ཟེར་ཡ་འདྲ་བོ་དེ་བསྒྱུར་བཞག་རེད། དེ་ནས་རྙིང་མའི་སྐབས་ལ་བསྒྱུར་བཞག་པ་དེ་ནས་ཁ་ཤས་ཅིག་ཡོད་རེད་པ། ད་གསང་བ་འདུས་པ་ཟེར་ཡ་འདྲ་བོ། ཟླ་གསང་ཐིག་ལེ་ཟེར་ཡ་འདྲ་བོ། འོ་གསང་ཆེན་མཉམ་སྦྱོར་ཟེར་ཡ་འདྲ་བོ། ད་དེ་འདྲ་ཡང་འདུག་བ། དེ་གསང་སྔགས་སྔ་འགྱུར་ཞུ་འདུག་བ། འོ་དེ་ཚོ་ཚང་མ་ད་བླ་མེད་སྐོར་རེད། ད་ལྟ་ཡིན་ན་བཀའ་འགྱུར་ནང་ལོགས་ལ་རྒྱུད་འབུམ་འོ་དེ་ཆགས་པ་རེད། ད་བསྟན་འགྱུར་ནང་ལོགས་ལ་དེ་ནས་རྒྱུད་ཀྱི་སྐོར་ཟེར་དུས་དེ་ནས་རྒྱུད་སྡེ་སོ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 ་ཕ་རྒྱུད་མ་རྒྱུད་གཉིས་མེད། དེ་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་དེ་ཚོ་གི་མར་འགྲེལ་པ། འོ་བསྟན་འགྱུར་ནང་ལོགས་ལ་བཞུགས་བསྡད་འདུག་བ། ད་དེ་ཚོ་ཆགས་བསྡད་ཡོད་རེད། བཀའ་བསྟན་གཉིས་ཀྱི་ཐོག་ནས་ཡིག་ཆ་ཆ་ནས་བཤད་ན། དེ་ཡིན་དུས་དེ་ནས་རྒྱ་གར་ལ་བསྟན་པ་གི་འཕེལ་རིམ་དེ་བཞི། འཕེལ་རིམ་ཟེར་ན་འདྲ། གོ་རིམ་ཟེར་ན་འདྲ། གནས་འགྱུར་གྱི་རིམ་པ་ཟེར་ན་འདྲ། གདུལ་བྱའི་ཁམས་དང་དབང་པོ་དུས་དུས་ལ་བསྟུན་ནས་འཕེལ་རྒྱས་ཕྱིན་པ་ཟེར་ན་འདྲ། འོ་ད་དེ་འདྲ་ཅིག་གི་དུས་རིམ་བཞི་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་ཡིན་གཅིག་ཤེས་དགོས་ཡ་དེ་རེད། ཆོས་འབྱུང་ལོ་རྒྱུས་དེ་ཚོ་ཡག་པོ་མ་ཤེས་ན། དེ་ནས་འགྲེལ་བཤད་ཡག་པོ་ཞིག་རྒྱབ་ཤེས་ཡོད་མ་རེད་ལ། རང་ལ་བསམ་བློ་བཏང་ས་ཡོད་མ་རེད། དེ་ཤེས་ཡོང་ན་ད་ལྟ་ང་ཚོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་སངས་རྒྱས་ཀྱི་བསྟན་པ་འདི་ལ་དེ་ནས་འཕེལ་རིམ་འདྲ་བོ་ཅིག་བཤད་ཡོང་ན། ལོ་རྒྱུས་འདྲ་བོ་བཤད་ཡོང་ན། དེ་ནས་ད་ང་ཚོས་ཉན་ཐོས་ལ་ཐེག་དམན་ལབ་བསྡད་ཀྱི་རེད། དེ་ཐེག་དམན་ཟེར་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མཐོང་ཆུང་རེད་བ། ཉན་ཐོས་ཀྱི་བསྟན་པ་ཟེར་དགོས་རེད། དེ་ང་ཚོས་ཧི་ན་ཡ་ན་ཟེར་ལབ་ན་ཁོ་ཚོ་རླུང་ལངས་འགྲོ་གི་རེད་བ། སངས་རྒྱས་སྟོན་པ་ཡིན་ན་དམན་པ་རེད་བས། ཐེ་ར་ཝ་ད་ཟེར་བ། འོ་དེ་ལ་ཉན་ཐོས་པ། དེ་ནས་ཐེག་ཆེན་བྱང་ཆུབ་སེམས་དཔའ། དེ་ནས་གསང་སྔགས་རིམ་པ་གསུམ་ཅིག་ཡོད་རེད་བ། རིམ་པ་གསུམ་ཅིག་ཆགས་བསྡད་ཡོད་རེད་ད། བསྟན་པའི་གོ་རིམ་གསུམ་དེ་དེ་འདྲའི་ཉམས་ལེན་བྱེད་དུས་སྡོམ་པ་གསུམ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་བ། ད་དེ་ཡིན་དུས་དེ་ཚོ་བར་འཛམ་གླིང་གི་ས་ཕྱོགས་སོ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 ་ལ་ཕར་ཅིག་ཁྱབ་སྤེལ་ཕྱིན་དུས། ད་རྒྱ་གར་ཡུལ་གྱི་པཎ་གྲུབ་དེ་ཚོ་རེད། ལུང་པ་སོ་སོ་གི་ལོ་ཙཱ་བ་དེ་ཚོ་ཅིག་དཀའ་ལས་ཅིག་བརྒྱབ་ཡོང་དུས། དེ་ནས་སྐད་རིགས་གཞན་དག་ལ་བསྒྱུར་སོང་རེད་བ། ད་སྐད་རིགས་གཞན་དག་ལ་བསྒྱུར་སོང་དུས་དེ་ནས་ལུང་པ་མང་པོ་ཞིག་ལ་དར་སོང་རེད། ད་ནང་པའི་ཆོས་དེ་འོ་ཅིག་དར་སོང་དུས། དེ་ནས་རྒྱ་གར་འཕགས་པའི་ཡུལ་ནས་ཕར་སི་རི་ལང་ཀ། དེ་ནས་འབར་མ། ཐའི་ལེན་ཌ། འོ་ཡ། ཀམ་བོ་ཌི་ཡ། ལོ་སི། མ་ལེ་ཤི་ཡ། ཧིན་རྡུ་ནི་ཤི་ཡ། དེ་ཚོ་བརྒྱབ་སོང་རེད། ད་དེ་ཚོ་ལྷོ་རྒྱུད་ནང་པ་ཟེར་གི་རེད། དེ་ཚོ་མང་ཆེ་ད་ལྟ་བསྡད་ཡོད་རེད། ད་དགེ་སློང་གསེར་རི་ཟེར་བ་དེ་ཚོ་ཉི་མ་རེ་རེ་བསོད་སྙོམས་དེ་ཚོ་ཞུ། དེ་ཚོ་དཔེ་ཞི་ཞིང་དུལ་བ་དེ་འདྲས་ཀྱི་ཐོག་ནས་བཞུགས་བསྡད་ཀྱི་འདུག་འོ་ད་དེ་འདྲས་ཅིག་རེད། ད་སྔོན་མ་ཡིན་ན་དེ་ནས་མར་ནུབ་ཕྱོགས་ལ་བསྟན་པ་ཤུགས་ཆེན་པོ་ཞེ་པོ་དར་བ་རེད། རྒྱ་གར་ནུབ་ཕྱོགས་ནས་མར་ཨུ་རྒྱན་གྱི་ཡུལ་ནས་ད་ལྟ་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ད་དེ་ནས་སི་རི་ཡ། ཏ་ཟིག། ད་དེ་ནུབ་ཕྱོགས་ས་ཆ་མང་པོར་དར་སོང་ནས། ཕྱིས་སུ་དེ་ཁ་ཆེའི་དམག་གིས་ཚང་མ་གཙང་མ་སོང་ནས། ད་དེང་སང་ནུབ་རྒྱུད་ཀྱི་ནང་པ་ཟེར་དེ་ལབ་ཡག་ཡོད་མ་རེད། ཉམས་སོང་རེད་བ། དེ་མ་གཏོགས་ཅིག་ཡང་ནུབ་རྒྱུད་ཀྱི་ནང་པ་ཟེར་ཅིག་ཁོ་ནང་པའི་འགྲོ་སྟངས་ཅིག་ཁ་ཆེའི་དམག་གིས་གཏོར་སོང་རེད། ད་དེ་ཚོ་ག་འདྲས་ག་འདྲས་ཅིག་དར་ཡོད་མེད་དེ། ད་ལྟ་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་དེ་ནས་དེ་ཚོ་ལ་ཕོ་ཉ་བཏང་པའི་སྐོར་དེ་ཚོ་ཅིག་གསལ། དེ་ནས་ཕྱིས་སུ་ད་ཡིག་ཆ་ཁ་ཤས་ཁ་ཤས་ནང་ལོགས་དེ་ཚོ་ལ་བསྟན་པ་དར་བའི་སྐོར་དེ་ཡོང་གི་ཡོད་རེད་མ་གཏོགས། དེ་ཞིབ་ཕྲ་འདྲ་བོ་ཅིག་མེད་པ་རེད་བ། ད་དེ་ནས་རྒྱ་ནག་ལ་ནང་པ་དེ་ཚོ་དར་ནས། ད་ནང་པ་དར་སྟངས་དེ་ལི་ཡུལ་ནས་མར་རྒྱ་ནག་དར་སོང་བ་རེད་བ། དེང་སང་ཤིན་ཅང་། འོ་ད་དེ་འདྲས་དར་ནས། དེ་ནས་རྒྱ་ནག་རང་ནས་ཁྱོན་ཡོངས་ནས་དར། དེ་ནས་ཀོ་རི་ཡ། དེང་སང་ཁྲའོ་ཞན་དང་ཧན་གོ་ཟེར་འདུག་བ། དེ་ནས་ཉི་ཧོང་། ད་ང་ཚོ་རི་པིན་ཟེར་གི་རེད་དེ། དེ་ནས་ཕར་རྒྱ་ནག་ལྷོ་རྒྱུད་ནས་བྱས་ནས་ཡུ་ནན་ཟེར་དེ་ཚོ་ལ་ད། འོ་དེ་རྒྱ་རྒྱུད་ནང་པ་ཟེར་དེ་དར་སོང་རེད། ད་དེ་ཐེག་ཆེན་གཙོ་བོ་རེད། འོ་དེ་ཁ་ཤས་ཀྱིས་བྱང་ཆུབ་འདྲ་བོ་ལབ་དེ་གི་བྱང་རེད་བ། འོ་དེ་རྒྱ་རྒྱུད་ནང་བསྟན་དེ་ཐེག་ཆེན་གཙོ་བོ་བྱས། དེ་ནས་རྒྱུད་སྡེ་འོག་མ་དེ་ཚོ་ཕྱག་ལེན་གཙོ་བོ་འདྲ་བོ་གནང་གི་རེད། འོ་ད་དེ་འདྲས་ཅིག་རེད། བླ་མེད་དེ་ཞེ་དྲག་གནང་གི་ཡོད་མ་རེད། ད་རྒྱ་གར་འཕགས་པའི་ཡུལ་ནས་བལ་ཡུལ་བརྒྱུད་ནས་ཐད་ཀ་ལ་ཡ་ད་བོད་ལ་ཚུར་དར་ཡོང་ས་འདི་ད་ག་འདྲ་ཆགས་པ་རེད། ད་སོ་ཐར་གྱི་བསྟན་པ། བྱང་སེམས་ཀྱི་བསྟན་པ། གསང་སྔགས་ཀྱི་བསྟན་པ་དེ་ཚོ་ཆ་ཚང་བྱུང་བསྡད་རེད། ད་བོད་ནས་སོག་པོའི་ཡུལ། ཧོར་གྱི་ཡུལ། འཇང། ཡུ་གུར་ཟེར་ཡ་འདྲ་བོ། འོ་དེ་ཚོ་གི་མི་རིགས་གཞན་དག་ལ་ཡང་དར་སོང་བ། ད་དེ་འདྲ་ཅིག་གི་གསུམ་རེད། ད་དེ་བོད་དེ་ཡང་གཙོ་བོ་དེ་གསང་སྔགས་རྡོ་རྗེ་ཐེག་པ་དེ་གཙོ་བོའི་ཆགས་བསྡད་པ། ལྷོ་རྒྱུད་ནང་པ་དེ་ཉན་ཐོས་ཀྱི་བསྟན་པ་གཙོ་བོའི་ཆགས། རྒྱ་རྒྱུད་ནང་པ་དེ་ཐེག་ཆེན་གཙོ་བོའི་ཆགས། དེ་ནས་བོད་བརྒྱུད་ནང་པ་དེ་སྤྱིར་བཏང་གི་ད་སོ་སོ་ཐར་པའི་གི་སྡོམ་པ་ཟེར་བ་རེད། མདོ་ལུགས་དེ་ཚོ་ཡོད་རེད་དེ། ད་གཙོ་བོ་གི་ཅིག་འབབ་ས་འདྲ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད་བ། གསང་སྔགས་དེ། གསང་སྔགས་རྡོ་རྗེ་ཐེག་པ་དེ། བོད་དེ་གཙོ་བོའི་ཆགས། དེ་ནས་བོད་ལ་ད་ལྟ་བསྟན་པ་འདྲ་བོ་བྱས་པ་ཡིན་ན། དེ་ནས་ཆ་ཚང་ཤོས་འདྲ་བོ། ཕྱི་སོ་ཐར་དང་འབྲེལ་བའི་ཉན་ཐོས་ཀྱི་གཞུང་དེ་ཚོ་སློབ་སྦྱོང་བྱེད་ཡ་ཡོད་པ། ཡོད་པར་སྨྲ་བ་དང་འབྲེལ་ནས། དེ་ནས་ཐེག་པ་ཆེན་པོ་དང་འབྲེལ་བའི་ད་དེ་ནས་ང་ཚོའི་གཞུང་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཡོད་པ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་ད་དེ་ཚོ་ཆ་ཚང་ཡོད་རེད། ཕ་རྒྱུད་མ་རྒྱུད་ཀྱི་གཉིས་མེད་རྒྱུད་དུ་བཅས་པའི་གི་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། ད་རྒྱབ་རྟེན་གྱི་བཤད་པ་དེ་ཚོ་ཆ་ཚང་འདྲ་བོ་བཞུགས་བསྡད་རེད། ད་དེ་མ་ཚད་ང་ཚོས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་ནང་བསྟན་དེ་ལ་རྦད་དེ་མཐའ་གཅིག་ཏུ་ཚིག་ཚད་དེ་རང་མ་གཏོགས་འགྲོ་མི་ཆོག་ཟེར་ཡ་དེ་འདྲ་གི་བཀག་ཆ་དེ་མེད། བཀག་ཆ་དེ་མེད། དེ་ནི་ཁོ་གནས་ལུགས་གཞིར་བཞག་པའི་ཐོག་ནས་འགྲོ་དགོས་དུས། དེ་ནས་རིམ་པས་རིམ་པས་ཀྱི་རྒྱ་གར་རང་ལ་ཡིན་ན་ཡང་འཕེལ་རིམ་ཆེན་པོ་བཞི། འོ་དེ་བྱུང་སོང་རེད་བ། དེ་བྱུང་བ་རེད། ད་ང་ཚོ་བོད་རང་ལ་ཆ་མཚོན་པ་ཡིན་ན་ད་ག་ནང་བཞིན་གྱི་ཡུལ་དང་དུས་དང་ཁོར་ཡུག་ལ་བརྟེན་ནས། དེ་ནས་ཡང་ཁོ་སྔ་དར་ཕྱི་དར་གཉིས་འདྲ་བོ་ཅིག་བཞག་དེ་ནས་ཕྱི་དར་རང་ལ་ཅིག་བཤད་ཡོང་ན། དེ་ནས་ལོ་ཙཱ་བ་སོ་སོ་གི་འཕྲིན་ལས་ལ་བརྟེན་ནས། དེ་ནས་བསྟན་པ་མང་པོ་ཅིག་དར་སོང་རེད་བ། བཀའ་གདམས་པ་ཟེར་ཡ་འདྲ་བོ། ས་སྐྱ་པ་ཟེར་ཡ་འདྲ་བོ། བཀའ་བརྒྱུད་པ་ཟེར་ཡ་འདྲ་བོ། ཞི་བྱེད་པ་ཟེར་ཡ་འདྲ་བོ། ད་དེ་འདྲས་མང་པོ་ཅིག་ནང་གསེས་སོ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 ། དེ་འདྲ་མང་པོ་ཅིག་དར་སོང་རེད། དེ་ཡིན་དུས་ད་ང་ཚོ་ཕྱིས་སུ་སྡོམ་ཚིག་འདྲ་བོ་བརྒྱབ་ཡོང་དུས། བཤད་རྒྱུན་འདེགས་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་སོགས། ད་དེ་འདྲས་བོད་ནང་གསེས་ལ་ཡང་དེ་འདྲས་ཕྱེ་བསྡད་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ཁོ་ཁོར་ཡུག་གུ་ཡངས་པོ་ཡོད་པ། འོ་ད་འདི་རེད། བོད་ཀྱི་སངས་རྒྱས་ཀྱི་དགོངས་པ། འོ་ད་དེ་ཚོ་གཞིར་བཞག་དེ་ནས་བོད་ལ་ཕེབས་དུས། ཨ་ནི་བོད་ཀྱི་ཡུལ་དུས་དང་བསྟུན་པའི་ཐོག་ནས་ཆོས་གནང་སྟངས་ཅིག་ཡོང་གི་ཡོད་རེད་བ། དེ་སངས་རྒྱས་ཀྱི་ཆོས་དེ་ག་པར་སྤེལ་བ་ཡིན་ན། དེ་གི་ཡུལ་དང་དུས་དང་ཁོར་ཡུག་དང་སྤྱི་ཚོགས་དང་། འོ་དེ་འཚམས་པའི་ཐོག་ནས་སྤེལ་ཡ་རེད་མ་གཏོགས། དེ་ཨུ་ཚུགས་རྒྱབ་ཡ་དེ་རྩ་བ་ཉིད་ནས་དེ་སངས་རྒྱས་ཀྱི་བཀའི་ནང་ཡོད་མ་རེད་བ། འོ་དེ་རེད། དེ་དུས་ད་ག་རང་སྤེལ་ཡོང་བ་རེད། དཔེ་ཆ་བཞག་ན་ང་ཚོ་འདུལ་བ་འདྲ་ཅིག་ཡིན་ན། སོ་ཐར་གྱི་སྡོམ་པ་འདི་ཡིན་ན། དང་པོ་སོ་སོ་ངེས་འབྱུང་གི་ཐོག་ནས་ཡང་བླང་དགོས་ཀྱི་ཡོད་རེད། སྡོམ་པ་དེ་ཚོ་སོ་སོ་ངེས་འབྱུང་གི་ཐོག་ནས་བླང་། ད་དེ་ནས་ཡང་སྡོམ་པ་དེ་ཚོ་སྲུང་ཡག་ལ་དཀའ་ངལ་འདྲ་བོ་དེ་འདྲའི་འཕྲད་ཡོང་བ་ཡིན་ན། དེ་ནས་སྡོམ་པ་ཕུལ་ཆོག་རེད་བ། དེ་མ་གཏོགས་ཨུ་ཚུགས་རྒྱབ་སྡུག་རུས་རྒྱབ་བཞེས་དགོས་ཡ་འདྲ་བོ་དེ་འདྲ་རྩ་བ་ནས་ཡོད་མ་རེད། སྡོམ་པ་ཕུལ་ཡག་གི་ལག་ལེན་གསུངས་བཞག་རེད་བ། ད་ངས་སྡོམ་པ་སྲུང་ཐུབ་པ་མི་འདུག་ད་སྡོམ་པ་ཡར་ཕུལ་བཞག་གི་ཡིན། སྡོམ་པ་ཕུལ་དེ་ནས་བཟུང་སྟེ་ཁོ་རང་མ་ཁྱིམ་པ་དགེ་བསྙེན་གྱི་ཉམས་ལེན་བྱེད་ནོ་དེ་བསྡད་ཆོག་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཉིས་ཅིག་སྡུག་རུས་འདྲ་བོ་བྱེད་དགོས་ཡ་དེ་ངོ་ལྐོག་འདྲ་བོ་བྱེད་བསྡད་ཡོད་མ་རེད། ད་ལྟ་ང་ཚོ་རི་བོ་དགའ་ལྡན་པའི་ཕྱོགས་ལ་ཡང་སྡོམ་པ་འབུལ་ཡག་གི་ཕྱག་ལེན་དེ་བསྡད་བསྡད་ཀྱི་འདུག་ད་གཞན་དག་ཁག་ཅིག་དེ་རྩ་བ་ནས་བསམ་བློ་མ་བཏང་བ་བྱས། འོ་དེ་དངོས་སུ་བཟོ་ལྟ་འདྲ་བོ་ཤོར་སོང་ན་ཡང་ད་རུང་ཅིག་ཡིན་མདོག་མདོག་འདྲ་ཅིག་བསྡད་དགོས་ཡ་དེ་འདྲ་འདུག་བ། དེ་རྩ་བ་ནས་རེད་མི་འདུག་དེ་གུ་ཡངས་པོ་རེད་འདུག་སངས་རྒྱས་རང་གི་གསུང་ལ་དེ་ནི་སྡོམ་པ་དེ་ཚོ་ཕུལ། འོ་དེ་འདྲའི་དེ་ཐེག་པ་ཆེན་པོའི་སྐབས་སུ་ཡིན་ན་ཐེག་ཆེན་གྱི་སྡོམ་པ་དེ་ཚོ་ཡིན་ན་ཉམས་ཆག་འགྲོ་གི་ཡོད་རེད་དེ། ཡང་སྐབས་སུ་སྐབས་སུ་དེ་བཤགས་པ་བྱས་སྡོམ་པ་སླར་ཡང་བླང་བར་བྱ་གསུངས་ཤག་ཡང་ནས་ཡང་ནས་སེམས་ཀྱི་སྡོམ་པ་དེ་ཚོ་བླངས། ང་ཚོ་ཐེངས་གཅིག་ཞུས་བཞག་དུས་དེ་འགྲིག་བསྡད་པའི་བཟོ་འདྲ་རེད། ཉམས་དེ་ཡོད་ད་དེ་ཐོབ་དེ་ཡོད་དེ་དེ་བསམ་བློ་ཞེ་དྲག་བཏང་གི་མ་རེད་བ། དངོས་གནས་བཤད་ན་ཅིག་སེམས་ཅན་ལ་གཡོ་སྒྱུ་བྱས་པ་ཙམ་དང་ཁོང་ཁྲོ་སྐྱེས་པ་ཙམ་གྱིས་བྱང་སེམས་ཀྱི་སྡོམ་པ་དེ་ཚོ་ཉམས་ཆག་འགྲོ་གི་ཡོད་རེད་བ། འོ་དེ་རེད། ལྷག་པར་དུ་གཡོ་སྒྱུ་དེ་ལས་སྡུག་ཅིག་ཁྱོན་ནས་མེད་ད། བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལོགས་ལ་འོ་དེ་འདྲས་ཅིག་བྱུང་བ་ཙམ་གྱིས་དེ་ནི་རང་རྒྱུད་ལ་བྱང་སེམས་ཀྱི་བསླབ་པ་ཉམས་སོང་ཡང་བསླབ་པ་ཡང་བསྐྱར་བླང་། འོ་དེ་བྱས་པ་རེད། དེ་ནི་གསང་སྔགས་སྐབས་སུ་ཡིན་ན་གསང་སྔགས་ཀྱི་དེ་ཁོ་རང་ཉམས་ལེན་དེ་དག་སྣང་དང་འབྲེལ་ནས་འགྲོ་དགོས་པ་རེད་བ། འོ་ད་དེ་འདྲའི་ལོག་རྟོག་འདྲ་བོ་གཅིག་སྐྱེས་པ་དང་དེ་འདྲའི་བྱུང་བ་ཡིན་ན་ལམ་སང་བཤགས་སྡོམ་བྱས་ཏིང་ངེ་འཛིན་གྱི་དབང་བསྐུར་གྱི་ཐོག་ནས་བསླབ་པ་བསྐྱར་གསོ་བྱེད་ཡ་དེ་འདྲས་གསུངས་འདུག་ད་དེ་ཚོ་ལག་ལེན་བརླག་སོང་ན་དེ་ནས་བསྟན་པ་བརླག་སོང་རེད་བ། བཟོ་ལྟ་དེ་མ་གཏོགས། ངས་དེ་ནས་ངོ་སྤྲོད་ཞུ་ཡོང་དུས་རྩ་བའི་གི་ཆོས་ཀྱི་གཞུང་ལུགས་གཞུང་དང་འཕེལ་རིམ། ད་དེ་ནས་དེ་གི་དགོངས་དོན་དེ་ང་ཚོ་ཐུན་མོང་རེད། རྒྱུན་ལྡན་གྱི་ཤེས་བྱ་ཅིག་ཆགས་རེད། རྩ་བའི་བྱས་ན་ངས་དེ་ཅིག་རྩ་བའི་གི་ད་ནང་པ་སངས་རྒྱས་ཀྱི་དེ་ཚོ་བྱེད་པོ་ཡིན་མིན་གྱི་ཐོག་ནས་མར་འགྲེལ་བཤད་ཞུ་ཡག་གི་ཐོག་ནས་རེད། ད་ཆོས་བརྒྱུད་གཞན་དག་གི་བྱེད་པོ་ཁས་ལེན། ནང་པ་གི་བྱེད་པ་པོ་ཟེར་ཡག་ཅིག་ཁས་མ་ལེན་པ། འོ་དེ་གི་ཐོག་ནས་ཞུ་ཡག་རེད། དེ་ཡིན་ན་ཡང་ད་ད་ལྟ་ང་ཚོ་ནང་བསྟན་གྱི་འཕེལ་རིམ་དེ་ཚོ་མ་ཞུས་ན་རྩ་བའི་གི་ད་ནང་བསྟན་གྱི་འཕེལ་རིམ་དེ་ཚོ་ཅིག་ལོ་རྒྱུས་ཀྱི་དངོས་བྱུང་རེད། ལྷག་པར་དུ་ང་ཚོ་བོད་དེ་དེ་ལས་ཡང་ནང་ཕྱི་རྒྱ་གར་ལ་ད་ནང་བསྟན་གྱི་འཕེལ་རིམ་ཆེན་པོ་བཞི་བྱུང་བ། དེ་གི་རྗེས་ལ་དེ་ནས་བོད་ལ་ཚུར་ནང་བསྟན་དེ་ཚོ་བྱུང་བ་རེད་བ། དེ་ལ་བརྟེན་ནས་ཡང་བོད་དང་འབྲེལ་བའི་གི་ད་ཆོས་ཀྱི་འཕེལ་རིམ་ཡོད་རེད་བ། བཤད་རྒྱུན་འདེགས་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་ཟེར། ད་དེ་ཚོ་ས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 ོ་གི་ཡང་ལོ་རྒྱུས་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་འདུག་བ། འདི་ཚོ་ཚང་མ་རྒྱུན་ལྡན་གྱི་ཤེས་བྱ་ཅིག་རེད་དེ་ཡོད་རེད་བ། ད་ད་ལྟ་ང་ཚོ་ལོ་རྒྱུས་དེ་ཚོ་རྒྱུན་ལྡན་གྱི་ཤེས་བྱ་མ་ཆགས་པའི་ཆེད་མཁས་པ་ཁ་ཤས་ཀྱི་ཤེས་བྱ་འདྲ་བོ་ཆགས། དེ་འདྲ་བསྡད་དེ་ཡོད་རེད་བ། ད་ད་ལྟ་ནུབ་ཕྱོགས་རེད། ཤར་ཕྱོགས་རེད། ད་དེ་ཚོ་གི་བོད་ཀྱི་རིག་གནས་དེ་ཚོ་ལ་ཞིབ་འཇུག་བྱས། ད་ནི་རྒྱ་གར་རིག་གནས་ཞིབ་འཇུག་བྱས། ཨ་ནི་ང་ཚོ་བོད་ཡིག་ཐོག་བྲིས་བཞག་པ་དེ་ཚོ་ལ་དེ་ནི་ཁོང་ཚོ་དབྱེ་ཞིབ་བྱས། གསུང་སྲོལ་མི་འདྲ་བ། བཞེད་སྲོལ་མི་འདྲ་བ། ལོ་ཚིགས་མི་འདྲ་བ། ནང་དོན་མི་འདྲ་བ་དེ་ཚོ་བསྡུར་ནས་དེ་ནི་དཔྱད་པ་བཏང་ནས་རྒྱལ་སྤྱིའི་བོད་རིག་པ་ཟེར་ཡ་འདྲ་བོ་དེ་ཚོ་གི་ཐོག་ལ་སྤེལ་ཡོང་དུས། ང་ཚོ་མཁས་པ་ཡིན་ན་དེ་ཚོ་ད་དུང་ཁ་འདྲ་བཏང་ནས་བསྡད་འདུག་གོ། ཁོ་དེ་འདྲ་ཡིན་ས་རེད་བ། མགོ་སེར་དེ་ཚོ་ཡང་ཁ་གོ་ཚར་འདུག་ག་ཁོ་ཚོས་ལབ་ཡོང་གི་འདུག་བ་ཚུལ་ཟེར། ད་དེ་འདྲས་ཀྱི་ཐོག་ནས་བསྡད་བསྡད་ཀྱི་འདུག་དེ་ང་ཚོས་མང་ཆེ་གི་དོ་སྣང་ཁྱོན་ནས་བྱེད་ཀྱི་མ་རེད། སྒྲུང་རྐྱང་རྐྱང་ཉན་ནས་སྒྲུང་རྐྱང་ལ་དད་པ་བྱེད། སྒྲུང་རྐྱང་ལ་དེ་སྐྱབས་སུ་འགྲོ་ནས་བསྡད་བསྡད་ཀྱི་འདུག་ག་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བ། དངོས་པོའི་གནས་ལུགས་དང་འབྲེལ་བ། མ་འཚོ་བ་དངོས་ལ་བབ་རྒྱུ་ཡོད་པའི་གི་ནང་བསྟན་ལ་བསམ་བློ་ཁྱོན་ནས་མ་བཏང་བ་བྱས། སྒྲུང་ལ་སྐྱབས་སུ་འགྲོ། ཨ་ནི་སྒྲུང་རྐྱང་རྐྱང་ལ་ཡིད་ཆེས་བྱས་དེ་འགྲོ་བསྡད་དུས་དཔེ་ཐབས་སྐྱོ་བོ་ཞེ་པོ་རེད། དེ་ནས་ནང་བསྟན་དང་སྒྲུང་དེ་ཚོ་མཉམ་བསྲེས་བྱས། ད་དེ་ནང་བསྟན་དངོས་ཡིན་ཟེར་ལབ། ད་དེ་འདྲས་འགྲོ་བསྡད་གི་ད་མི་དབྱེ་བ་ཕྱེ་ཡོང་དུས་ང་ཚོ་གཞི་ནས་ཧང་འདྲ་ཞིག་སངས་ཤག་ཨ་ཁོ་ནི་འདྲ་ཡིན་ས་རེད་བ་ཟེར། དེ་ལབ་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་འདུག་བ། དེ་དོ་སྣང་འདྲ་བོ་བྱེད་དགོས་ཡ་གལ་ཆེན་པོ་རེད། ད་རྒྱུན་ལྡན་གྱི་ཤེས་བྱ་རེད། དེ་ཚོ་ལོ་རྒྱུས་དེ་ཚོ་ད་ཁ་ཤས་ཀྱི་ལོ་རྒྱུས་ད་ཤེས་ནི་རེད་མ་ཤེས་རེད་གསུང་བ་རེད། དེ་ཤེས་མ་ཤེས་ཟེར་ཡ་མ་ཡིན་ཅིག་ཤེས་དགོས་རེད་བ། ད་ལྟ་ང་ཚོ་ཅིག་ཆོས་དགོན་པའི་ནང་ལོགས་ལ་འདོན་བསྡད་ཡ་དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོན་རྫས་རེད། དེ་ཚོ་རེ་རེ་མ་ལོ་རྒྱུས་རྒྱབ་ལྗོངས་གནས་ལུགས་དེ་ཚོ་ཤེས་དགོས་པ་མ་གཏོགས་ཅིག་དེ་རིང་བླ་མ་མཆོད་པ་རེད། སང་གཅིག་གཅིག་རེད། གཉིས་གཉིས་རེད། ཞེ་དྲུག་རེད་ཟེར་ཏེ་འདོན་བཞག་པ་གཅིག་པོ་ཕན་གི་ཡོད་མ་རེད། ཞི་བ་ཡིན་ན་ཞི་བའི་རྒྱུ་མཚན། ཁྲོ་བོ་ཡིན་ན་ཁྲོ་བོའི་རྒྱུ་མཚན་རེད་བ། དེ་ཚོ་རེ་རེ་ཤེས་དགོས་ཀྱི་འདུག་བ། དེ་ནས་མ་ཨ་མཆོག་འགྲོ་མཁན་ཡིན་ན་འདུག་ལྟོ་ཡས་དེ་ཚོ་ཡང་རྒྱབ་ལྗོངས་ག་འདྲས་ཅིག་རེད། བྱུང་བ་ག་རེ་རེད། དགོས་པ་ག་རེ་རེད། དེ་ལ་གནས་ལུགས་ག་ཚད་ཅིག་ལྡན་བསྡད་ཀྱི་ཡོད་རེད། རེད་བ། ང་ཚོ་ད་ཅིག་སེམས་ཁམས་ཕན་པའི་ཆ་ནས་ལབ་བསྡད་ཀྱི་ཡོད་རེད། དེ་ནི་སེམས་ཁམས་ལ་ཕན་པའི་རྒྱུ་མཚན་འདྲ་བོ་ག་འདྲས་ཅིག་གི་ཐོག་ཏུ་ཡོད་རེད། ཕ་རོལ་སེམས་ཁམས་ཀྱི་གནས་ཚད་དེ་ག་འདྲས་འདྲ་བོ་ཆགས་འདུག་ཚང་མ་མ་ཤེས་དགོས་ཀྱི་འདུག་ད་ཆོས་རའི་ནང་ལོགས་ལ་ད་ལྟ་བཀའ་པོད་ལྔ་ད་དེ་ཚོ་གསུངས་བསྡད་ཀྱི་ཡོད་རེད། ད་དེ་ཚོ་རེ་རེ་ལ་མ་རྣམ་གཞག་རེ་རེ་ལས་འོ་དེ་རྒྱབ་ལྗོངས་བྱས། དེ་ཚོ་འཕེལ་རིམ་བྱས། འོ་དེ་ཚོ་ཡོད་རེད། དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད་བ། ད་དེ་ཚོ་མ་ཤེས་ན་དེ་ནས་ཡོད་མ་རེད། ཅིག་བཀའ་པོད་ལྔ་བཤད་བཞག་ན་ཆོས་རའི་ནང་ལ་བཤད། ཆོས་རའི་སྒོ་ཐོན་ཚར་བ་དང་ལྷ་ཡལ་བ་འདྲ་བོ་ཅིག་ཆགས་འདུག་གི་ཡོད་རེད་བ། འོ་དེ་རེད། ད་ང་ཚོ་གི་རིགས་ལམ་ཡིན་ན་རིགས་ལམ་རྣོ་པོ་ཞེ་པོ་ཅིག་ཤེས་བསྡད་ཡོད་རེད། ད་ཆོས་རའི་ནང་ལ་ཚར་གཅོད་རྗེས་འཛིན་ཞེ་པོ་བྱས་བསྡད་པའི་བཟོ་འདྲ། ཆོས་ར་ཕྱི་ཐོན་ཚར་དུས་སོ་སོའི་དགོན་པའི་ཉེ་འཁོར་དང་སོ་སོའི་གི་ལུས་ངག་ཡིད་གསུམ་ལ་ཚུར་རིགས་ལམ་དེ་ཚོ་བཏང་ནས་རང་ཉིད་ཞུ་དག་བྱེད་ཡ་དེ་རྩ་བ་ནས་ཡོད་མ་རེད། ད་ང་ཚོ་ཁ་ཕར་ལོག་ནས་རྐྱང་རྐྱང་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། དེ་ནས་སྤྱི་ཚོགས་ནང་ལ་མར་དེ་ཚོ་སློབ་སྦྱོང་བྱེད་ཡ་ཕན་ཅིག་འགྲེལ་བཤད་རྒྱག་ཡ་རྐང་ཅིག་ཡོང་གི་ཡོད་མ་རེད། ཆོས་རའི་ནང་སླེབས་ཚུལ་དེ་ཨ་ནི་དཔེ་རྩ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི། འོ་དེ་རེད། དེ་ནས་མང་ཚོགས་ཀྱིས་ལབ་ཀྱི་ཡོད་རེད་དེ། ཆོས་ཟེར་ཡ་དེ་ཆོས་ཁྲིད་ཐོག་ལ་བཤད་ཡ་རེད། འོ་དེ་ལབ་ཀྱི་ཡོད་རེད། ད་དོན་དངོས་ཐོག་ལག་ལེན་མི་འདུག་ཟེར་གྱི་ཡོད་རེད་དེ། ལས་ཀ་ཟེར་ཡ་དེ་དངོས་སུ་ལས་དགོས་ཀྱི་ཡོད་རེད། ཆོས་ཟེར་ཡ་དེ་ཆོས་ཁྲིད་ཐོག་ལ་བཤད་ཡ་རེད། ད་དེ་ག་རེ་གོ་བརྡ་སྤྲད་ཀྱི་ཡོད་རེད་ཟེར་ན། ད་ག་རེ་བཏང་གི་ཡོད་རེད་ཟེར་ན། ད་གྲྭ་པ་བླ་མ་མཁན་པོ་ཡིན་ན་དེ་ཚོ་ཅིག་ཆོས་ཁྲིད་ཐོག་ལ་འདྲ་ཆགས་པོ་བཤད་བཤད་པ་གཅིག་པུ་ཡོང་གི་མི་འདུག་ད་དེ་མ་འཚོ་བ་དངོས་ལ་ཁ་སྦྱར་ནས་ལག་ལེན་དངོས་ལ་སྐྱེལ་དགོས་ཀྱི་འདུག་འོ་དེ་རེད། ད་དེ་མི་ཚོའི་གོ་བརྡ་བླུགས་ཡོང་གི་འདུག་བ། དེ་མང་པོ་ལབ་ཀྱི་འདུག་དེ་འོ་དེ་ཁྱོད་རང་ཚོ་ཆོས་བཤད་པ་དང་འདྲ་གི་མ་རེད། ང་ཚོ་དེ་ལས་ཀ་བྱེད་དགོས་རེད། ཆོས་ཟེར་དུས་ཁྱོད་རང་ཚོ་ཆོས་ཁྲིད་སྒང་ལ་བཤད་ཡ་རེད་བ། ང་ཚོ་དེ་དངོས་སུ་ལས་ཀ་བྱེད་དགོས་ཀྱི་རེད། ད་ལས་ཀ་བྱེད་དགོས་དོན་སྤྱི་ཚོགས་ནང་ལོགས་མི་ལ་འབྲེལ་བ་བྱེད་དགོས་རེད། དེ་ལ་བརྟེན་ལམ་འགྲོ་བ་ཡོད་རེད། ལམ་མི་འགྲོ་བ་ཡོད་རེད། རྐྱེན་འདྲ་མིན་འཕྲད་ཀྱི་རེད། ད་དེ་ཚོ་དཀའ་ལས་རྒྱག་དགོས་རེད་བ། དེ་ནི་རྐྱེན་ངན་དེ་ཚོ་ཚང་མ་གདོང་ལེན་བྱེད་དགོས་ཀྱི་ཡོད་རེད་བ། ད་ཆོས་རའི་ནང་ལ་བཤད་བཞག་དུས་དེ་ལམ་ཁྱེར་དེ་ཚོ་བཤད་ནས་དེ་ནས་བཤད་བཞག་ན་འགྲིག་གི་རེད་བ། ད་རྐྱེན་ངན་ལམ་ཁྱེར་འདི་འདྲ་བྱེད་དགོས་རེད། དེ་བྱས་བཞག་ན་འདུག་སེ་རེད་ཟེར་ལབ་བཤད་དུས་ཁོ་མར་དཔེ་ཐོག་འཕྲོ་འདྲ་འདྲ་ཅིག་བཤད་བཤད་དུས་འགྲིག་འགྲོ་གི་རེད། ཨོ་དེ་དེ་འདྲས་ཀྱི་མར་འགྲེལ་བཤད་རྒྱབ་ཡོང་གི་འདུག་བ། ད་ལྟ་ང་ཚོས་དངོས་གནས་དོ་སྣང་འདྲ་པོ་བྱེད། ང་ཚོ་ཚང་མ་གནམ་ལ་ལྡིང་བསྡད་ཀྱི་རེད་བ། ད་བཤད་ཚད་ཚང་མ་གནམ་ལ་ལྡིང་ལྡིང་གི་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་ཅིག་བཤད་ནས་མར་ས་ལ་ཁྱོན་ནས་བབས་རྒྱུ་མེད་གི། རང་གི་ཤེས་རྒྱུད་ཀྱི་ཐོག་ལ་ཁྱོན་ནས་འབབ་རྒྱུ་མེད་གི། ནང་པ་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་འདྲ་པོ་དེ་ཐོས་དག་ཞི་ཞིང་དུལ་བ་ཟེར་ཡ་དེ་རེད་བ། ཐོས་བསམ་རྒྱ་ཆེན་པོ་བྱེད་དགོས་རེད། བྱས་ཚར་དུས་དེ་ནས་ཞི་དུལ་ཅན་མི་བག་ཡོད་པོ་འདོད་ཆུང་ཆོག་ཤེས་བྱས་སྟེང་གི་ཉམ་ཆུང་ཞེ་པོ་ཅིག་ཆགས་དགོས་ཀྱི་ཡོད་ས་རེད་བ། ད་ང་ཚོ་སློབ་སྦྱོང་བྱེད་རིམ་བཞིན་དུ་དེ་ནས་སྦོམ་རུ་སྦོམ་རུ་སྦོམ་རུ་དོན་ནང་འཆར་ཉག་ཆེ་རུ་ཆེ་རུ་དེ་ནས་ག་པར་ཕེབས་ན་རྒྱལ་པོ་འགྲོ་འགྲོ་བློན་པོ་འགྲོ་འགྲོ་དཔེ་དེ་ཡིན་གཅིག་མིན་གཉིས་རྫིག་རྫིག་ངང་ངང་རྐྱང་རྐྱང་བྱེད་དགོས། ཆོས་བརྒྱད་རྐྱང་རྐྱང་གི་རྗེས་སུ་ཤོར་འགྲོ་མཁན་ཞིག་ཡོང་གི་འདུག་བ། དེ་ཐོས་པ་དེ་གི་ཏག་ཏག་མགོ་རྟིང་ལོག་སོང་རེད། མགོ་རྟིང་ལོག་ད་ཅིག་སྒོམ་དེ་འདྲ་རྒྱབ་ཡིན་ན་སྒོམ་ཐག་ཉོན་མོངས་མེད་པ་ཟེར་དེ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཆུང་རུ་ཆུང་རུ་ཆུང་རུ་རྦད་དེ་མར་ཞི་དགོས་ཀྱི་རེད་བ། ད་མཐར་གཏུགས་ན་འཁྲུལ་པ་ཞི་དགོས་ཀྱི་རེད་བ། ད་དེ་ཡོད་མ་རེད། ཡང་སྒོམ་ཆེན་ཅིག་ཡིན་ཟེར་ཅིག་ལབ་སྒོམ་རྒྱག་གི་ཡོད་ཟེར་ང་རྒྱལ་ཆེ་རུ་ཆེ་རུ་ཆེ་རུ་རྣམ་རྟོག་ཚ་རུ་ཚ་རུ། ཨོ་དེ་ཕྱིན་སོང་ན་དེ་ནས་ལྟ་བ་ད་འགྲོ་གི་མི་འདུག་བ། རེ་དོགས་ཆེ་རུ་ཆེ་རུ་ཕྱིན་འགྲོ་གི་འདུག་བ། དེ་ང་ཚོ་འདི་ནོར་བ་སོང་པ་དང་ཧ་གོ་དགོས་ཀྱི་འདུག་དེ་ཡིན་དུས་ངས་ནི་ཤེས་བྱ་འདི་ཚོ་ཡག་པོ་ཅིག་ཤེས་ན་དེ་ནས་འོ་མཚན་ཉིད་ཚང་པ་དེ་ག་འདྲས་ཅིག་རེད་ཤག་མཚན་ཉིད་མ་ཚང་པ་དེ་ག་འདྲས་ཅིག་རེད་ཤག་དེ་ཁ་གོ་རྒྱུན་ལྡན་ཤེས་བྱ་དེ་ཚོ་ཤེས་ན་དེ་ནས་བླ་མ་འདྲ་བ་བསྟེན་ན་བླ་མའི་མཚན་ཉིད་མདོ་གི་སྐབས་སུ་ཡོད་རེད། འདུལ་བའི་སྐབས་སུ་ཡོད་རེད། རེད་བ། དེ་ནས་སྔགས་ཀྱི་སྐབས་སུ་ནས་རྒྱུད་སྡེ་སོ་སོའི་སྐབས་སུ་ཡོད་རེད། ལྷག་པར་དུ་ཅིག་ཉམས་ལེན་གྱི་བརྒྱུད་རིམ་དེ་ཚོ་སྐབས་སུ་བླ་མའི་མཚན་ཉིད་གསུངས་ཡོད་རེད་བ། ད་དེ་ཚོ་ཡག་པོ་ཞིག་ངས་ནས་ཤེས་པར་བྱས། དེ་ནས་དེ་འདྲས་ཅིག་གི་བླ་མ་ཅིག་བསྟེན་ན། དེ་ནས་རང་ལ་ཕན་ཐོགས་ཡོད་རེད་བ། ད་དེ་ཡོད་མ་རེད། ང་ཚོ་ལུགས་སྲོལ་གྱི་དེ་ང་ཚོའི་ལུང་པའི་བླ་མ་རེད། ང་ཚོའི་དགོན་པའི་བླ་མ་རེད་ཟེར་ལབ་ནས་དེ་ཁ་རི་ཞེན་ཁོག་རྐྱང་རྐྱང་བྱས་མ་གཏོགས་དེ་རང་རྒྱུད་ལ་ཕན་ག་རེ་བཏགས་འདུག་གནས་ལུགས་ག་རེ་ཅིག་ར་སྤྲད་འདུག་དེ་ཡོད་མ་རེད། དེ་ཞེན་ཁོག་རྐྱང་རྐྱང་གི་ལབ་ནས་དེ་ཕྱོགས་རིས་རེད། རེད་བ། ཆགས་སྡང་རེད་བ། ད་དེ་ཚོ་ཆོས་ཀྱི་འགྲོ་སྟངས་རྩ་བ་ནས་ཆགས་ཀྱི་མ་རེད་བ། འོ་ད་དེ་འདྲས་འདྲ་བོ་རེད། ང་ཚོ་དེ་ཡིན་དུས་ཆོས་འབྱུང་ལོ་རྒྱུས་དེ་ཚོ་ཤེས་ནས། ང་ཚོས་བཅའ་རྒྱུ་གདོང་རྒྱུ་སྤྲོ་རྒྱུ་ཚང་མར་རྒྱབ་ལྗོངས་རེ་རེ་ཡོད་རེད། ལོ་རྒྱུས་རེ་རེ་ཡོད་རེད། འཕེལ་རིམ་རེ་རེ་ཡོད་རེད། དེ་ཚོ་ཤེས་ནས་དེ་ཚོ་དེ་འབྲེལ་བའི་དེ་ཚོ་དགོས་པ་འདྲ་བོ་ཡང་ག་རེ་ག་རེ་རེད་འདུག་དགོས་པ་ཡོད་ན་ཉམས་ལེན་བྱེད། དགོས་པ་མེད་ན་གཡུག་བཞག་རྒྱུ་རེད། ཁ་ཤས་དུས་ཚོད་དུས་ཚོད་འབྲེལ་བ་ཡོད་རེད། དུས་ཚོད་ཡོད་སོང་པ་དེ་འདྲ་མང་པོ་ཡོད་རེད་ད། འོ་དེ་འདྲའི་དཔེ་ཆ་བཞག་ན་ང་ཚོས་གཏོར་རྒྱག་དང་དྲག་པོ་རེད། ཁོང་ཚོ་ཚང་མ་དུས་ཚོད་ཡོད་ཚར་རེད། གཏོར་རྒྱག་ག་ཚད་རྒྱག་པ་རེད། དྲག་པོ་སྤྲོས་པ་ག་ཚད་རྒྱག་པ་རེད། ཡོད་མ་རེད། མདོག་བདེ་བ་རྐང་གཅིག་བཏང་ཡ་ཡོད་མ་རེད། ལུང་པ་ཕན་ཚུན་འཆམ་ཐུབ་ཀྱི་ཡོད་མ་རེད། དགོན་པའི་ནང་འཆམ་ཐུབ་ཀྱི་ཡོད་མ་རེད། ཆགས་སྡང་རང་རྒྱུད་པ་ཆེ་རུ་ཕྱིན་ནས་འཁོན་འཛིན་འདྲ་བོ་ཆེར་གྲྭ་ཚང་གྲྭ་ཚང་བར་དགོན་པ་དགོན་པའི་བར་ཆོས་བརྒྱུད་གཅིག་པའི་ནང་ལ་འགལ་བ་ཅིག་བསྡད་བསྡད་ཀྱི་འདུག་བ། དེ་གཏོར་རྒྱག་གི་མདོག་དེ་མི་འདུག་བ། འོ་དེ་རེད་ད། དེ་ནས་སྤྱི་ཚོགས་ཧྲིལ་པོ་ངོས་བྱས་ན་མདོག་དེ་ག་གེ་ཡོད་མ་རེད་དེ། སྤྱི་ཚོགས་དེ་མི་ཡར་རྒྱས་བཏང་། མི་ཡར་རྒྱས་བཏང་བར་མི་རིག་གནས་དགོས་པ་རེད། མི་སློབ་སྦྱོང་དགོས་པ་རེད། མི་ཀུན་སྤྱོད་དགོས་པ་རེད། མི་མཐུན་ལམ་དགོས་པ་རེད་བ། མི་ལ་གཅིག་སྒྲིལ་དགོས་པ་རེད། དེ་མེད་པ་བཅས་ཀྱིས་གཏོར་རྒྱག་གིས་ཕན་གྱི་མ་རེད་བ། ཁོ་མིང་ལ་གཏོར་རྒྱག་ཟེར་བ་རེད། དེ་འོ་ཡོད་པ་དེ་ཕར་མེད་པ་གཏོར་བཞག་པ་རེད་བ། དེ་ནི་རྒྱག་ཟེར་དུས་གཙང་མ་བཟོས་བཞག་པ་དེ་གོ་གི་འདུག་འོ་དེར་ཡོད་པ་དེ་གཙང་མ་བཟོས་བསྡད་བཞག་ཡ་དེ་རེད། ཟ་ཡ་འཐུང་ཡ་ཚང་མ་དེ་ཞུགས་མེ་ལ་བསྲེགས། ག་གེ་ཡོད་མ་རེད། དེ་ཞེ་སྡང་ཅིག་འབར། ད་རུང་ཕར་ཕྱོགས་ལ་ཅིག་གནོད་སྟེར་རོགས་བྱས་ན་ཁོ་ཅིག་གཙང་མ་འགྲོ་ཤེས་རོགས་ཟེར་ན་བསམ་ནས་བརྣབ་སེམས་རྐྱང་རྐྱང་དང་གནོད་སེམས་རྐྱང་རྐྱང་གི་ཐོག་ནས་ཞེ་སྡང་རྐྱང་རྐྱང་གི་ཐོག་ནས་འགྲོ་དགོས་པ་རེད། དེ་ནི་ཞེ་སྡང་གི་རང་སྲོག་ཉེ་བ་རེད། སོ་སོ་ལ་སྡུག་བསྔལ་ཞིག་མ་གཏོགས་རྩ་བ་ཉིད་ནས་སླེབས་རྒྱུ་མེད་རེད་བ། དེ་ང་ཚོ་དེ་གཏོར་རྒྱག་དེ་ཚོ་སོང་བ་ལ་ཚད་གཞི་ངེས་ཅན་ཅིག་ཡོད་རེད། སྔོན་མ་དྲག་པོ་སྤྲོས་པ་དེ་ཚོ་ལ་ཡིན་ན་ཡང་ཚད་གཞི་ངེས་ཅན་ཅིག་ཡོང་དགོས་པ་རེད། རྩ་བའི་གི་རྒྱུད་ཀྱི་དགོངས་པ་བཤད་ན་དེ་ཕྱིས་སུ་ང་ཚོ་གང་བྱུང་མང་བྱུང་འདྲ་བོ་དགྲ་ཁ་གཏད་བཅར་ཡ་དེ་ནི་དེ་འདྲ་རེད་འདུག་བ། རྗེ་བཙུན་མི་ལའི་རྣམ་ཐར་ན་ཡོད་རེད། ཁྱེད་རང་མང་ན་དམག་དྲོངས་ཤོག་ཉུང་ན་མཐུ་ཐོངས་ཤོག་ཟེར་དུས་དེ་ཁོང་དམག་དྲངས་ཡ་མེད་དུས་མཐུ་བསླབ་པ་ཕྱིན་པ་རེད་ཟེར་ཡོད་རེད། ང་ཚོ་བ་ཐུག་ས་རེད། དེ་ནས་ཅིག་འགལ་བ་འདྲ་བོ་ཡོད་དུས་དེ་ལ་མཐུ་རྒྱབ་རེས་བྱེད། དགོན་པ་ཕན་ཚུན་འོ་དེ་རེད། གྲོང་པ་ཕན་ཚུན་མཐུ་རྒྱབ་རེས་བྱེད། ལུང་པ་ཕན་ཚུན་མཐུ་རྒྱབ་རེས་བྱེད། མནན་པ་རྒྱབ་རེས་བྱེད། ད་དེ་འདྲའི་ལོ་རྒྱུས་མ་གཏོགས་ཅིག་དགེ་མཚན་གང་ཅིག་ཡོད་མ་རེད། ཅིག་ད་རུང་ཅིག་ཕན་སོང་བ་རེད། ཐོགས་སོང་བ་རེད་ཟེར་ཅིག་སྒྲུང་འདྲ་ཅིག་བཤད་ནས། དེ་ཚོ་ཚང་མ་དུས་ཚོད་ཡོལ་སོང་བའི་ཅ་ལག་རེད། འོ་དེ་ཚོ་ཧ་གོ་དགོས་ཀྱི་འདུག་བ། སྐབས་ཐོག་སྐབས་ཐོག་ལ་བེད་སྤྱོད་བཏང་ཡ་དེ་དང་དེ་འདྲ་བའི་ཆ་ནས་འོ་དེ་ཅིག་ཆོས་འབྱུང་ལོ་རྒྱུས་འཕེལ་རིམ་དགོས་དགོས། ད་དེ་ཚོ་ཤེས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ངེས། ད་དེ་ནས་རྩ་བའི་རྒྱུན་ལྡན་གྱི་ཤེས་བྱ་དེ་ཚོ་ནང་ལ་བསྟན་པའི་འཕེལ་རིམ། འོ་ད་དེ་ཚོ་ཅིག་ཤེས་ན་དེ་ང་ཚོ་ཡག་པོ་ཡོད་རེད། ང་ཚོ་ཆོས་འབྱུང་ལོ་རྒྱུས་དེ་ཁྱོན་ནས་སློབ་སྦྱོང་མ་བྱས་པའི་ཞེས་ཐབས་སྐྱོ་པོ་ཞེ་པོ་རེད། དགོན་པ་ཚང་མའི་ནང་ལ་ཆོས་འབྱུང་ལོ་རྒྱུས་དེ་དཔེ་སློབ་ཚན་འདྲ་བོ་ཅིག་བསླབས་ནས་གྲྭ་པ་ཚང་མས་སློབ་སྦྱོང་བྱེད་ཡ། སྤྱིར་གྱི་ནང་པ་སངས་རྒྱས་ཀྱི་ཆོས་འབྱུང་བྱེ་བྲག་ཏུ་ང་ཚོ་བོད་ཀྱི་ཆོས་འབྱུང་ཁྱད་པར་དུ་དེ་ནི་སོ་སོའི་ཆོས་བརྒྱུད་ཀྱི་ཆོས་འབྱུང་ཡང་སྒོས་སུ་དགོན་པ་དེ་དང་འབྲེལ་བའི་གི་དེ་ནི་ལོ་རྒྱུས་དེ་ཚོ་ཆ་ཚང་ཤེས་ན་ཨ་ནི་ག་དུས་ཡར་རྒྱས་ཕྱིན་འདུག་ག་དུས་ཉམས་རྒུད་ཕྱིན་འདུག་འོ་ད་ལྟ་ང་ཚོ་བཅའ་རྒྱུ་གདུང་རྒྱུ་དཀྲོག་རྒྱུ་དེ་ཚོ་ག་དུས་བྱུང་བསྡད་འདུག་འོ་ཤེས་དེ་ཚོ་ཡིག་ཆ་དེ་ཚོ་དེ་ཡོང་དགོས་ཡ་རྒྱུ་མཚན་ག་འདྲས་རེད་ཤག་ཐོག་མའི་གི་གནས་སྟངས་ག་འདྲས་རེད་ཤག་བར་གྱི་འགྱུར་བ་ག་འདྲས་རེད་ཤག་ཨ་ནི་དེ་ལ་བརྟེན་ནས་ཕན་པ་ག་རེ་བྱུང་ཤག་གནོད་པ་ག་རེ་བྱུང་ཤག་དེ་ནས་ང་ཚོ་དུས་ཚོད་འཚམས་པའི་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་གསལ་གསལ་ཐིང་ཐིང་རང་པའི་མཐོང་ཐུབ་ཀྱི་ཡོད་རེད་མ་གཏོགས་ཨ་ནི་མི་ཁ་ལྷབ་རྒྱུ་རྐྱང་རྐྱང་བྱེད་མི་དགོས་པ་དེ་འདྲས་ཡོང་གི་རེད་བ།